This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2114། 45། རབ་བྱུང་17ས་ཁྱི་ལོའི་བོད་ཟླ་བཞི་པའི་ས་ག་ཟླ་བའི་ཚེས་9། སྤྱི་ལོ་2018ལོའི་སྤྱི་ཟླ་ལྔ་པའི་ཚེས་23རེས་གཟའ་ལྷག་པའི་སྔ་དྲོའི་ལས་རིམ་ཁག་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ལས་རིམ་ཁག་གོ་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཌེ་བིད་ཌབ་ལར་ལགས། ཐེངས་འདིའི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་འཆི་མེད་ལགས་དང་ཕྲན་བསྟན་འཛིན་ནོར་བུ་བཅས་ང་ཚོ་ཐུན་མོང་ནས་གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་ང་ཚོའི་ལས་རིམ་ཁག་རིམ་པས་གསན་བཞེས་གནང་རོགས་གནང་། དེ་རིང་གི་ལས་རིམ་ཁག་གི་ཐོག་མར། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་བཙོན་འཇུག་ལོ་5འི་ཁྲིམས་ཐག་བཅད་ཡོད་པ་སོགས་དེ་རིང་གི་གསར་འགྱུར་ཁག་དང་། དེ་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ལོ་5འི་ཁྲིམས་ཐག་བཅད་པར་འགྲོ་བ་མིའི་སྲུང་སྐྱོབ་གནང་མཁན་ཚོགས་པ་དང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པ། དེ་བཞིན་བོད་མིའི་སྒྲིག་འཛུགས་བཅས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་སྐྱོན་འཛུགས་གནང་ཡོད་པའི་སྐོར་གྱི་གནས་ཚུལ་ཞིག་དང་། ཡང་རྒྱ་ནག་ཁྲིམས་ཁང་ནས་བཀྲ་ཤིས་དབང་ཕྱུག་ལགས་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་པར་གྲོས་ཚོགས་འཐུས་མི་ཁག་དང་འགྲོ་བ་མིའི་ཐོབ་ཐང་ཚན་པ་གྲགས་ཅན་ཕལ་ཆེ་བས་འདི་དྲང་བདེན་གྱི་ཐག་གཅོད་མིན་པའི་སྐྱོན་བརྗོད་གནང་ཡོད་པ་སོགས་དང་། དེ་ནས་ཡང་མུ་མཐུད་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་། བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་སུ་རྒྱའི་ཁྲིམས་ཁང་ནས་ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེར་ཕྱི་ཕྱོགས་ནས་དགག་པ་སྐྱོན་བརྗོད་བསྟུད་མར་བྱེད་བཞིན་ཡོད་པའི་སྐོར་གྱི་གནས་ཚུལ་ཞིག་དང་། དེ་ནས་རྒྱ་ནག་གཞུང་གི་གནོན་ཤུགས་ཡོད་མིན་ལ་མ་ལྟོས་པར་ཐའེ་ཝན་གྱི་གློག་བརྙན་དུས་སྟོན་ཞིག་ནང་གྲོས་ཚོགས་འཐུས་མི་དང་གཞས་པ་གྲགས་ཅན་སྐུ་ཞབས་ཧྥེ་ཏི་ལིམ་གྱི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་གློག་བརྙན་ཞིག་སྟོན་རྒྱུ་ཡིན་པའི་སྐོར་ཕྱོགས་སྒྲིག་ཞུས་པ་ཞིག་དང་། དེ་ནས་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་གནས་ངོ་སྤྲོད་ཀྱི་ལེ་ཚན་ནང་ལ་དྭགས་རྒྱལ་ས་གླེ་ནང་རྟེན་གཞི་བྱས་པའི་དབུས་གཞུང་ནང་པའི་རིག་གནས་མཐོ་སློབ་ཁག་གི་ཧི་མ་ལ་ཡའི་རིག་གཞུང་གི་ཤེས་བྱ་ཀུན་བཏུས་ཕྱོགས་སྒྲིག་གནང་མུས་ཡིན་པའི་སྐོར་གྱི་གནས་ཚུལ་དྲི་རྩད་གནང་བ་ཞིག་དང་བཅས། ང་ཚོའི་ལས་རིམ་ཁག་རིམ་པས་གསན་བཞེས་གནང་རོགས་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་འཆི་མེད་ལགས་གསར་འགྱུར་ཁག་དབུ་འཛུགས་གནང་གི་རེད། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་བཙོན་འཇུག་ལོ་5འི་ཁྲིམས་ཐག་བཅད་ཡོད་འདུག་གསར་འགྱུར་བརྒྱུད་ལམ་ཁག་ནང་གནས་ཚུལ་སྤེལ་བ་ལྟར་ན། སྤྱི་ཟླ་ལྔ་པའི་ཚེས་22ཉིན་མཚོ་སྔོན་ཞིང་ཆེན་ཁོངས་སུ་ཡོད་པའི་ཡུལ་ཤུལ་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་5འི་ཁྲིམས་ཐག་བཅད་ཡོད་པ་དང་། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིའང་ཞའོ་ཅུན་གྱིས་དེ་རིང་ཁྲིམས་ཞིབ་སྐབས་བཀྲ་ཤིས་དབང་ཕྱུག་ལགས་ལ་གཡོགས་པའི་ནག་ཉེས་གཙོ་བོ་ནི། སྤྱི་ལོ་2015ལོར་ཨ་རིའི་ནིའུ་ཡོག་དུས་བབ་ཀྱི་བཅར་འདྲིར་དང་ལེན་གནང་སྟེ། བོད་ནང་སྐད་ཡིག་སློབ་གསོའི་ཐོབ་ཐང་གི་འབོད་སྐུལ་གནང་བའི་གནས་ཚུལ་དེ་ཆགས་ཡོད་པ་སོགས་གསུངས་འདུག་ཨ་རིའི་ནིའུ་ཡོག་དུས་བབ་ཀྱི་གསར་འགོད་པ་ཁར་སི་བར་ཀི་ལི་ཞུ་བས་ཀྱང་ཊུའི་ཊར་དྲ་རྒྱ་བརྒྱུད་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་དང་འབྲེལ་གཏུག་གནང་སྟེ། ཁྲིམས་ཆད་ཀྱི་གནས་ཚུལ་ཁུངས་ལྡན་ཡིན་པ་ར་སྤྲོད་གནང་ཡོད་འདུག་གནས་ཚུལ་འདི་ཐོན་མ་ཐག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སེམས་འཚབ་ཆེན་པོ་གནང་བ་དང་འབྲེལ། རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་འོག་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱ་ནག་གཞུང་གིས་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་པའི་ཉིན་མོ་དེ་ནི། ཁྲིམས་ལུགས་དབང་འཛིན་ལ་བརྩི་བཀུར་དང་ཡིད་ཆེས་ཞུ་མཁན་རྣམས་ལ་ཧ་ཅང་བློ་ཕམ་གྱི་ཉིན་མོ་ཞིག་ཆགས་ཡོད་པ་དང་། རྒྱ་ནག་གཞུང་གིས་ཁོང་ལ་མ་ཉེས་ཁ་གཡོག་བྱས་པ་དེ་ནི་དྲང་བདེན་ལ་བརྩི་མེད་རྡོག་རོལ་བཏང་བ་ཞིག་ཡིན་པས། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གཞུང་གི་རྩ་ཁྲིམས་ནང་གསལ་ལྟར། བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་དེ། བོད་མི་རྣམས་ལ་གཞི་རྩའི་ཐོབ་ཐང་མེད་པ་གསལ་པོར་མཚོན་ཐུབ་པ་མ་ཟད། རྒྱལ་སྤྱིའི་ཁྲིམས་ལ་བརྩི་བཀུར་ཞུ་ཚུལ་བཤད་ཀྱང་། དོན་དངོས་དེ་ལས་ལྡོག་སྟེ་རྒྱལ་སྤྱིའི་ཁྲིམས་ལ་བརྩི་མེད་རྡོག་རོལ་གཏོང་བཞིན་པ་དེར། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་བརྗོད་དྲག་པོ་བྱེད་ངེས་ཡིན་ལ། བཀྲ་ཤིས་དབང་ཕྱུག་ལགས་མགྱོགས་མྱུར་གློད་གྲོལ་ཆེད་འབད་བརྩོན་མུ་མཐུད་བྱ་རྒྱུར་ཆོད་སེམས་བརྟན་པོ་ཡོད་ཅེས་གསུངས་གནང་འདུག་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཀྱང་། རྒྱ་ནག་གཞུང་ནས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་བརྒྱུད་སྐུལ་གྱི་ཉེས་འཛུགས་བྱས་པ་དེ་ནི་མ་ཉེས་ཁ་གཡོག་གི་སྐྱོན་འཛུགས་ཤིག་ཡིན་སྟབས། བཙོན་འཇུག་ཁྲིམས་ཆད་ལ་ངོས་ལེན་བྱ་ཐབས་མེད་པའི་སྐོར་སྐྱོན་བརྗོད་ནན་པོ་བྱ་བཞིན་ཡོད་པ་དང་། བཀྲ་ཤིས་དབང་ཕྱུག་ལགས་ཀྱི་ལོ་5འི་བཙོན་དུས་ཀྱི་དུས་ཡུན་དེ་དེ་སྔ་ཁོང་ཐོག་མར་འཛིན་བཟུང་བཙོན་འཇུག་བྱས་པ་ནས་བརྩིས་ཏེ། 2021ལོར་གློད་གྲོལ་གཏང་རྒྱུ་ཡིན་པའི་སྐོར་ཁོང་གི་ཁྲིམས་རྩོད་པས་ནིའུ་ཡོག་དུས་བབ་ཀྱི་གསར་འགོད་པར་འགྲེལ་བརྗོད་གནང་འདུག་ཡང་འདི་ག་རླུང་འཕྲིན་ཁང་ནས་བསྟན་འཛིན་ནོར་བུའི་གསར་འགྱུར་ཁག་མུ་མཐུད་སྙན་སྒྲོན་ཞུ་རྒྱུར། བཞུགས་སྒར་རྡ་རམ་ས་ལའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱིས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་པའི་ཐོག་བཙན་བྱོལ་བོད་མིའི་འཚོ་རྟེན་ལས་གཞི་དང་པོ་ལེགས་གྲུབ་ཟིན་པའི་ སྐོར་གྱི་གནས་ཚུལ་དང་། བཙན་བྱོལ་བོད་མིའི་འཚོ་རྟེན་རོགས་སྐྱོར་ལས་གཞི་གཉིས་པར་དངུལ་འབོར་སྒོར་ས་ཡ་210་ཡི་རྒྱབ་སྐྱོར་གྱི་རོགས་དངུལ་འཆར་གཞི་ཁག་ཡོད་པ་གསལ་བསྒྲགས་གནང་ཡོད་པ་རེད། གསར་འགོད་ལྷན་ཚོགས་ཀྱི་སར་སྲིད་སྐྱོང་མཆོག་གིས་གསུང་བཤད་གནང་པའི་ནང་། དེ་སྔ་འཚོ་རྟེན་རོགས་སྐྱོར་གྱི་ལས་གཞི་དང་པོའི་ནང་ལ་གསོལ་ཇ་འཚོང་མཁན་ཚོར་རོགས་སྐྱོར་གྱི་ལས་གཞིར་ཧིན་སྒོར་འབུམ་900་ལྷག་ཙམ་ཕུལ་ཐུབ་ཡོད་པ་མ་ཟད། མ་དངུལ་100%་གཏན་འབེབས་དུས་ཚོད་ལས་སྔོན་དུ་ཚུར་ཕྱིར་ལོག་ཐུབ་པ་དེས་བོད་མི་རིགས་ཀྱི་ཡ་རབས་བཟང་སྤྱོད་མཚོན་གྱི་ཡོད་པའི་བསྔགས་བརྗོད་གནང་ཡོད་པ་དང་། ཡང་སྔ་ལོའི་ལས་འཆར་གྱི་ནང་ཨ་རིའི་ཐེབས་རྩ་ཁང་ནས་རོགས་དངུལ་བགོ་འགྲེམས་ཞུས་པའི་ཁྲོད་ལ་ཁེ་ཕན་རག་ཐུབ་པ་བོད་མི་42%་བྱུང་ཡོད་པ་དང་། འདི་ལོའི་བོད་མི་གསོལ་ཇ་འཚོང་མཁན་ལ་རོགས་སྐྱོར་གྱི་ལས་གཞིའི་དངུལ་འབོར་ནི་འབུམ་1300་ཡིན་འདུག་ལ། གཞིས་ཆགས་ཁག་གི་ནང་ལ་འགྲུལ་སྐྱེལ་རླངས་འཁོར་གཏོང་མཁན་100་ལ་དུས་ཡུན་ལོ་3་གྱི་རིང་ཧིན་སྒོར་འབུམ་6་རེ་མཐུན་རྐྱེན་སྦྱོར་རྒྱུ་དང་། སྲོལ་རྒྱུན་གྱི་རྟ་དྲེལ་དོ་སྐྱེལ་རྣམས་ལ་འབུམ་རེ་རེ་མཐུན་རྐྱེན་སྤྲོད་རྒྱུ་དང་། ལམ་ཟུར་དུ་ཙག་ཙིག་གི་ཚོང་ལས་གཉེར་མཁན་ཚོ་ལ་དངུལ་བུན་སྔ་གཡར་གནང་རྒྱུ་བཅས་ཡིན་པ་རེད། དཔལ་འབྱོར་བཀའ་བློན་མཆོག་གིས་ལས་གཞི་ལག་བསྟར་གནང་ཕྱོགས་དང་། དགོས་ངེས་ཀྱི་ཆ་རྐྱེན་སོགས་ཀྱི་སྐོར་ལ་ངོ་སྤྲོད་ཞིབ་ཕྲ་གནང་བ་དང་སྦྲགས། དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་ངོས་ནས་ལོ་འདིར་སྔ་ལོ་ལས་དངུལ་འབོར་ལྡབ་གཅིག་ལྷག་ཙམ་རྒྱས་བཅད་ཀྱི་གོང་གསལ་ལས་གཞི་གསར་པ་ཁག་ས་གནས་འགོ་འཛིན་བརྒྱུད་དེ་རིང་མིན་ལག་བསྟར་གནང་རྒྱུ་ཡིན་པའི་གནས་ཚུལ་ཡང་བཀོད་སྒྲིག་གནང་འདུག། ཡང་རྒྱ་ནག་ཁྲིམས་ཁང་གིས་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་པ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་ལོ་5་བཙོན་འཇུག་ཁྲིམས་ཐག་བཅད་ཡོད་པར་ཨ་རིའི་ཕྱི་སྲིད་ལས་ཁང་གིས་བློ་ཕམ་ཆེན་པོ་ཡོད་པའི་སྐོར་གསུངས་འདུག། ཕྱི་ཚེས་22་ཉིན་ཨ་རིའི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་མ་ཧེ་ཐར་ནོ་རེ་གིས། རྒྱ་ནག་གཞུང་གིས་བོད་པའི་སྐད་ཡིག་ཐོབ་ཐང་རྩོད་ལེན་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གཞི་རྩའི་འགྲོ་བ་མིའི་སྨྲ་བརྗོད་རང་དབང་ཐོབ་ཐང་གསལ་སྟོན་བྱས་པར། རྒྱལ་ཁབ་ཁ་བྲལ་བརྒྱུད་སྐུལ་གྱི་ཉེས་མིང་འོག་བཙོན་འཇུག་ལོ་5འི་ཁྲིམས་ཐག་བཅད་པར་བློ་ཕམ་ཆེན་པོ་ཡོད་ཅིང་། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་བཏང་ནས། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ལ་སྲུང་སྐྱོབ་བྱ་དགོས་པ་ནན་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་འདུག། བཀྲ་ཤིས་དབང་ཕྱུག་ལགས་སུ་རྒྱལ་ཁབ་ཁ་བྲལ་བརྒྱུད་སྐུལ་བྱས་པའི་ཉེས་མིང་ཐོག་ནས་བཙོན་འཇུག་ལོ་5འི་ཁྲིམས་ཐག་བཅད་རྗེས། ཁོང་གི་ཁྲིམས་རྩོད་པ་ལིའང་ཞའོ་ཅུན་གྱིས་འདི་ག་རླུང་འཕྲིན་ཁང་གི་ཀོང་ཏུང་སྐད་གདངས་སྡེ་ཚན་ལ། དེང་སྐབས་པེ་ཅིན་ནང་ལ་ཁྲིམས་རྩོད་པའི་ལོ་འཁོར་དཔྱད་ཞིབ་བྱེད་པའི་དུས་སྐབས་ཡིན་པར་བརྟེན། ད་ལྟའི་ཆར་ཕྱི་རྒྱལ་གྱི་གསར་འགྱུར་བརྒྱུད་ལམ་གྱི་དྲི་བར་ལན་འདེབས་བྱ་རྒྱུ་མིན་པ་གསུངས་འདུག་ཅིང་། ཡིན་ནའི་ཁོང་གིས་བཀྲ་ཤིས་དབང་ཕྱུག་ལ་ཉེས་པ་མེད་པར་ཡིད་ཆེས་གནང་གི་ཡོད་པ་དང་། བཀྲ་ཤིས་དབང་ཕྱུག་གིས་ཀྱང་ཁྲིམས་ཁང་གོང་མར་ཞུ་གཏུག་བྱ་རྒྱུའི་འདུན་པ་ཡོད་པའི་སྐོར་གསུངས་འདུག། 我们认为这个他无罪，他自己的意愿，看他是否上诉吧。 ཡང་རྒྱ་ནག་གི་ཕྱི་དྲིལ་བློན་ཆེན་ཝང་དབྱི་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་འབྱོར་གནང་རྒྱུ་དང་། སྟབས་བསྟུན་ད་ཡོད་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་ཚོང་འབྲེལ་གྱི་དཀའ་རྙོག་དེ་སེལ་རྒྱུའི་ཐུགས་རེ་གནང་གི་ཡོད་ཀྱང་། བར་ལམ་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་དྲག་པོའི་རྟེན་གཞི་འཛུགས་པའི་གནད་དོན་དང་། དེ་བཞིན་རྒྱ་ནག་དང་བྱང་ཀོ་རི་ཡའི་འབྲེལ་བའི་གནད་དོན་སོགས་ཀྱི་རྐྱེན་པས་དཀའ་རྙོག་གསར་པ་ཁག་ཅིག་འཕྲད་བཞིན་ཡོད་པ་རེད། རྒྱ་ནག་གི་ཕྱི་དྲིལ་བློན་ཆེན་ཝང་དབྱི་ད་རེས་ཨར་ཇེན་ཏི་ནའི་ཡུལ་དུ་བཟོ་ལས་ཡར་ཐོན་ཅན་གྱི་ཡུལ་ཁག་20་ཐམ་པའི་ཕྱི་དྲིལ་བློན་ཆེན་རིམ་པའི་ཆེས་མཐོའི་ལྷན་ཚོགས་ཀྱི་སར་ཆེད་བསྐྱོད་ཀྱི་ཚོགས་འདུ་གྲུབ་པའི་རྗེས་ལ། ཨར་ཇེན་ཏི་ན་ནས་ལམ་བར་དུ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་འབྱོར་གནང་གི་ཡོད་པ་རེད། གཟའ་འཁོར་གཅིག་གི་གོང་དུ་རྩོད་རྙོག་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་མངའ་ཁུལ་དུ་རྒྱ་ནག་གི་རྡུལ་ཕྲན་གོ་མཚོན་འཁྱེར་ཐུབ་པའི་དམག་གི་འབར་མདེལ་གཡུག་མཁན་གྱི་གནམ་གྲུ་འཕུར་སྐྱོད་བྱས་པའི་རྐྱེན་གྱིས། རྒྱ་ནག་དང་ཡུལ་གྲུ་གཞན་གྱི་དབར་ལ་གནས་སྟངས་ཛ་དྲག་ཏུ་འགྱུར་བཞིན་ཡོད་པ་རེད། གནད་དོན་དེ་ཚོའི་སྐོར་ཨ་མི་རི་ཀའི་བདེ་སྲུང་གི་བསྟི་གནས་ཁང་པེན་ཊ་གོན་གྱིས་རྒྱ་ནག་ལ་ལྷོ་རྒྱ་ནག་རྒྱ་མཚོའི་རྩོད་རྙོག་ཡོད་སའི་མངའ་ཁུལ་དུ་དྲག་པོའི་གནམ་གྲུ་འཕུར་སྐྱོད་བྱས་པར་སྐྱོན་འཛུགས་བྱས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱ་ནག་ལ་བྱང་ཀོ་རི་ཡའི་སྲིད་འཛིན་ཀིམ་ཇོང་ཨུན་དང་སྤྱི་ཟླ་6་པའི་ཚེས་12་ཀྱི་ཉིན་མཇལ་འཕྲད་གནང་སྟེ། རྡུལ་ཕྲན་གོ་མཚོན་གྱི་ལས་གཞི་མེད་པ་བཟོ་རྒྱུའི་མཚན་རྟགས་བཀོད་རྒྱུའི་གོང་དུ། རྒྱ་ནག་དང་བྱང་ཀོ་རི་ཡའི་ས་མཚམས་ཁུལ་ལ་དམ་སྲུང་བྱ་དགོས་པའི་སྐོར་གསལ་སྟོན་གནང་ཡོད་པ་ཞིག་རེད། གང་ལགས་ཤེ་ན། བར་ལམ་བྱང་ཀོ་རི་ཡ་དང་རྒྱ་ནག་དབར་གྱི་ས་མཚམས་དེ་ཚོ་དེ་ཙམ་པའི་དམ་སྲུང་མེད་པའི་གནས་ཚུལ་ཐོན་ཡོད་པ་སོགས་ཀྱི་སྐོར་འཁོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་དེ་སྙན་སྒྲོན་ཞུ་བཞིན་པ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝེད་ནམ་གྱི་དད་ལྡན་པ་ཚོར་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་བཀའ་སློབ་སྩལ་གནང་མཛད་འདུག། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་རྒྱའི་ནང་གནས་ཚུལ་སྤེལ་བར་གཞིགས་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་ལྔ་པའི་ཚེས་21་དང་22་ཉིན་གྲངས་གཉིས་རིང་བཞུགས་སྒར་ཕོ་བྲང་དུ་ཆེད་བཅར་ཞུས་པའི་ཝེ་ནམ་གྱི་དགེ་འདུན་པ་དང་ཚོང་པ། སྒྱུ་རྩལ་བ། ཆེད་ལས་པ་སོགས་ལས་རིགས་འདྲ་མིན་གྱི་འགོ་ཁྲིད་མི་སྣ་80་ཙམ་དང་། དེ་བཞིན་ཝེ་ནམ་གྱི་གྲོང་ཁྱེར་ཆེ་ཁག་གསུམ་ཙམ་ནས་དྲ་རྒྱ་བརྒྱུད་མཉམ་ཞུགས་གནང་མཁན་མི་གྲངས་500་ལྷག་ཙམ་ལ་བླང་དོར་གྱི་བཀའ་སློབ་སྩལ་བ་མ་ཟད། དད་ལྡན་པ་ཚོའི་བཀའ་འདྲི་དགོངས་སྐོར་ལ་བཀའ་ལན་དང་སྩལ་ཡོད་འདུག། དེ་ནས་སྤྱི་ཚེས་22་ཉིན་གོང་ས་མཆོག་གིས་བཀའ་སློབ་གནང་བའི་ནང་། ཕྱི་དངོས་པོ་ལས་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐབས་བྱེད་རྒྱུ་དེ་གལ་ཆེ་བ་དང་། དཔེར་ན་ཕྱིའི་མྱོང་ཚོར་རིགས་དུད་འགྲོ་སེམས་ཅན་རིགས་ལ་ཡང་མི་དང་གཅིག་མཚུངས་ཡོད་ཅིང་། ཡིན་ན་ཡང་འགྲོ་བ་མིར་བསམ་བློ་གཏོང་བའི་ཐོག་ནས་རྣམ་དཔྱོད་འདོན་རྒྱུའི་ནུས་པ་ཡོད་པ་རེད། བྱམས་པ་དང་བརྩེ་བའི་སྒོ་ནས་ནང་སེམས་ཀྱི་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད་རེད་ལ། ཞེ་སྡང་དང་དངངས་སྐྲག་ཀྱང་ཆུང་དུ་འགྲོ་རྒྱུ་ཡིན་ཞིང་། དེ་ལས་ལྡོག་སྟེ་ཁོང་ཁྲོ་དང་ང་རྒྱལ་གྱི་བློས་ཞེ་སྡང་སྐྱེས་པ་དང་། རང་ཉིད་ཀྱི་སེམས་མ་སྐྱིད་པ་ཆགས་རྒྱུའི་གཞི་རྩ་ཞིག་ཡིན་པ་མ་ཟད། ནང་སེམས་ཀྱི་བདེ་སྐྱིད་མེད་པ་བཟོ་མཁན་གྱི་རྐྱེན་གཅིག་ནི། རང་རྒྱལ་གཞན་ཕམ་གྱི་བློས་མ་སྐྱིད་པ་བཟོ་གི་ཡོད་པ་རེད་ཅེས་བཀའ་སྩལ་གནང་མཛད་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་ནས་བཀའ་སྩལ་བའི་ནང་། ཆོས་ཟེར་བ་དེ་གང་ཟག་དེའི་བསམ་བློ་གཏོང་སྟངས་དང་ཉིན་རེའི་ལས་དོན་སྤེལ་ཕྱོགས་ལ་རག་ལས་ཀྱི་ཡོད་པ་དང་། ཁ་ནས་ཆོས་སྤེལ་བ་ཙམ་གྱིས་ཆོས་པ་ཡིན་པའི་ཁྱབ་པ་མེད་པར། རང་སོ་སོའི་མི་ཚེའི་ནང་གཞན་ལ་མིག་དཔེ་འོས་པ་ཞིག་བྱེད་དགོས་པ་སོགས་སེམས་བཟང་པོ་དང་བྱམས་པ། བརྩེ་བས་ཀུན་ནས་བསླངས་ཏེ་གཞན་ཕན་གྱི་བློ་དགོས་རྒྱུ་གལ་ཆེན་པོ་ཡིན་ལུགས་བཀའ་སློབ་སྩལ་གནང་ཡོད་པའི་ཁར། བཀའ་འདྲི་ཁག་ལ་བཀའ་ལན་སྩལ་གནང་གྲུབ་རྗེས་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་བཀའ་དབང་སྩལ་ཡོད་འདུག། ཡང་ཨ་མི་རི་ཀ་མ་གཏོགས་རྒྱལ་སྤྱིའི་འགྲུལ་སྐྱེལ་གནམ་གྲུའི་ལས་ཁང་Canada Air་དང་British Airways། Lufthansa་སོགས་གནམ་གྲུའི་ལས་ཁང་20་ཙམ་ཞིག་གིས་རྒྱ་ནག་གི་དགོས་འདུན་ལྟར། ཐའེ་ཝན་ནི་རྒྱ་ནག་གི་ཆབ་འབངས་མངའ་འོག་ཡིན་པའི་སྐོར་རྒྱལ་སྤྱིའི་དྲ་རྒྱའི་ནང་དུའང་བཅུག་ཡོད་པས། རྒྱ་ནག་གི་མིང་འཁྱེར་དགོས་པའི་སྐོར་བརྗོད་ཀྱི་ཡོད་པ་དེར་དང་ལེན་གནང་མཁན་མང་པོ་བྱུང་ཡོད་པ་རེད། ཡིན་ནའི་ཨ་མི་རི་ཀའི་ཕྱོགས་ནས་རྒྱལ་སྤྱིའི་འགྲུལ་སྐྱེལ་གནམ་གྲུ་ལས་ཁང་ཚོར་འབོད་སྐུལ་ཞུས་གནང་སྟེ། རྒྱ་ནག་གི་ཆབ་སྲིད་ཀྱི་ལྟ་སྤྱོད་ཀྱི་དབང་དུ་མི་ཤོར་བའི་ལངས་ཕྱོགས་བརྟན་པོ་བཟུང་གནང་དགོས་པའི་སྐོར་གསུངས་ཡོད་པ་རེད། རྒྱ་ནག་གིས་རྒྱལ་སྤྱིའི་འགྲུལ་སྐྱེལ་གནམ་གྲུའི་འབྲེལ་མཐུད་ངོ་སྤྲོད་བྱས་ཡོད་པ་དེ་ཚོ་ཐའེ་ཝན་རྒྱ་ནག་གི་ཁོངས་གཏོགས་ཡིན་པ་བསྟན་ཡོད་པ་རེད། ཐའེ་པེ་ནང་རྟེན་གཞི་བྱས་པའི་ནོ་ཊིང་ཧམ་གཙུག་ལག་སློབ་གྲྭ་ཆེན་མོའི་རྒྱ་ནག་གི་སྲིད་བྱུས་ཉམས་ཞིབ་པ་ཡིན་པ་དགེ་ཆེ་ཇེ་མའི་ཁལ་ཁོལ་ཡིས་གསུངས་པར། སྨྲ་བརྗོད་ཀྱི་རང་དབང་ཧ་ཅང་གི་ཐ་ཞན་གྱི་བཟོ་བཅོས་རིང་ལུགས་ཅན་གྱི་རྒྱ་ནག་གིས་ང་ཚོའི་ཡུལ་གྱི་ནང་ལ་སྨྲ་བརྗོད་དང་ཡི་གེ་འབྲི་བྱེད་སོགས་ཀྱི་བཀའ་གཏོང་དུ་བཅུག་མིན་གྱི་གནད་དོན་རེད་ཅེས། ང་ཚོས་རྒྱ་ནག་ལ་ཚོད་འཛིན་མ་བྱས་ན། རྒྱ་ནག་གི་བཀའ་བཀོད་དབང་འཛིན་མང་དུ་གཏོང་གི་རེད་ཅེས་དང་། དེ་བཞིན་ཐའེ་ཝན་གྱི་ཕྱི་དྲིལ་ལྷན་ཁང་གིས་ཀྱང་རྒྱ་ནག་གིས་བཏོན་པའི་ཐའེ་ཝན་རྒྱ་ནག་གི་ཁོངས་གཏོགས་ཡིན་པའི་བཙན་གནོན་གྱི་འབོད་སྒྲའི་འོག་མིའི་འགྲོ་བའི་ཐོབ་ཐང་དང་། དེ་བཞིན་ཐའེ་ཝན་གྱི་སྨྲ་བརྗོད་ཀྱི་རང་དབང་དང་ཚོང་གི་རང་དབང་ལ་རྒྱབ་སྐྱོར་གནང་བའི་རེ་བ་ཡོད་ལུགས་དང་། རྒྱ་ནག་གི་དགོས་འདུན་ཐའེ་ཝན། རྒྱ་ནག་གི་ཐའེ་ཝན་ཞེས་འབོད་དགོས་པའི་འདོད་ཚུལ་དེར་དང་ལེན་མ་གནང་རོགས་གནང་ཞེས་འབོད་སྐུལ་གནང་གི་ཡོད་པ་སོགས་ཀྱི་གནས་ཚུལ་བཀོད་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱིས་ཐའེ་ཝན་གྱི་གསར་འགོད་རང་དབང་ཆུང་དུ་གཏོང་གི་ཡོད་ལུགས་ཐའེ་ཝན་གྱི་དཔོན་རིགས་ནས་གསུངས་འདུག། ཁ་སང་ཕྱི་ཚེས་22་ཉིན་ཐའེ་ཝན་གྱི་འཕྲོད་བསྟེན་བློན་ཆེན་གཞོན་པ་ཁྲེན་ཧྲི་ཀྲུང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཐའེ་ཝན་གྱི་གསར་འགོད་པས་འཛམ་གླིང་འཕྲོད་བསྟེན་ལྷན་ཁང་གི་བདེ་ཐང་དང་འབྲེལ་བའི་ལྷན་ཚོགས་ཀྱི་གནས་ཚུལ་བཀོད་རྒྱུར་འགོག་རྐྱེན་བཟོ་བཞིན་པ་དེས་ཐའེ་ཝན་གྱི་གསར་འགོད་རང་དབང་ལ་གནོད་སྐྱོན་གཏོང་གི་ཡོད་པའི་སྐོར་ཧྥ་རན་སི་གསར་འགྱུར་བརྒྱུད་ལམ་གྱི་དྲི་བར་ལན་འདེབས་གནང་བའི་སྐབས་གསུངས་ཡོད་ཅིང་། ཐའེ་ཝན་གྱི་འཕྲོད་བསྟེན་བློན་ཆེན་གཞོན་པས། ཐའེ་ཝན་གྱི་གསར་འགོད་པས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་སྐོར་ལ་གནས་ཚུལ་སྤེལ་རྒྱུར་འགོག་རྐྱེན་བཟོ་ཡ་དེ་ནི་གསར་འགོད་པའི་རང་དབང་ལ་དེད་བཤིག་བཏང་བ་ཞིག་ཡིན་པས། དམངས་གཙོ་དང་ལྡན་པའི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལྷན་ཚོགས་གང་འདྲ་ཞིག་གིས་ཀྱང་བྱ་སྤྱོད་དེ་རིགས་ཁས་ལེན་བྱ་ཐབས་མེད་པ་རེད་ཅེས་གསུངས་འདུག། གོང་ཞུས་ཐའེ་ཝན་གྱི་འཕྲོད་བསྟེན་བློན་ཆེན་གཞོན་པའི་ལན་འདེབས་དེ་ཡང་གཟའ་ཟླ་བའི་ཉིན་ཐའེ་ཝན་ནང་རྒྱ་ནག་གཞུང་གིས་རྒྱ་ནག་གཅིག་གི་གྲོས་མཐུན་ཟེར་བ་ཁས་ལེན་མ་བྱས་ཚེ། ཐའེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ལས་དོན་ཁག་ནང་ལ་མཉམ་ཞུགས་བྱ་རྒྱུར་འགོག་རྐྱེན་བཟོ་རྒྱུ་ཡིན་ལུགས་བཤད་ནས། ད་ལོ་ཐའེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ལོ་འཁོར་ལྷན་ཚོགས་ཐོག་ཞུགས་རྒྱུར་སླར་ཡང་མོས་མཐུན་བྱུང་མེད་པར་བརྟེན། གནད་དོན་དེའི་ཐད་ཐའེ་ཝན་ནང་གླེང་སློང་ཤུགས་ཆེ་བྱུང་ཡོད་པ་དང་འབྲེལ་བའི་ཐོག་ནས་གསར་འགོད་པར་དྲི་བར་ལན་འདེབས་གནང་བ་ཞིག་ཡིན་པ་རེད། རྒྱ་ནག་གཞུང་གིས་ཐའེ་ཝན་དེ་བཞིན་རྒྱ་ནག་གི་ཞིང་ཆེན་ཞིག་ཡིན་པ་དང་། 1992་ལོར་སྐབས་དེའི་ཐའེ་ཝན་ཐེབས་རྩ་ལྷན་ཁང་གི་འགན་འཛིན་ཀུའུ་ཀྲེན་ཧྥུ་དང་རྒྱ་ནག་གི་ཐའེ་ཝན་ གྲོས་མོལ་ཚོགས་པའི་འགན་འཛིན་ཝང་ཏའོ་ཧའེ་རྣམ་གཉིས་དབར་སིང་ག་པུར་ནང་ཐུག་འཕྲད་ཀྱིས་ཕྱོགས་གཉིས་དབར་ལ་རྒྱ་ནག་གཅིག་གི་རྩ་དོན་ཞེས་པའི་གྲོས་མཐུན་བྱུང་ལུགས་བརྗོད་ཡོད་པ་དང་། ཡིན་ནའི་དེའི་སྐབས་ཀྱི་ཐེ་ཝན་གྱི་སྲིད་དབང་འཛིན་མཁན་གོ་མིན་ཏང་ཚོགས་པས་རང་སོ་སོའི་འདོད་ཚུལ་ཞེས་པ་ཞིག་བཏོན་ནས་རྒྱ་ནག་གཅིག་དེ་རྒྱ་ནག་མི་སེར་རྒྱལ་ཁབ་ཡིན་ལུགས་ཀྱི་འདོད་ཚུལ་བརྗོད་ཀྱི་ཡོད་ཅིང་། འོན་ཀྱང་ཐེ་ཝན་གྱི་ད་ལྟའི་གཞུང་འཛིན་དམངས་གཙོ་ཡར་ཐོན་ཚོགས་པས་རྒྱ་ནག་གཅིག་ཅེས་པའི་གྲོས་མཐུན་ཞེས་པ་ཞིག་བྱུང་མྱོང་མེད་པ་བརྗོད་ནས་དེར་ཁས་ལེན་བྱེད་ཀྱི་མེད་སྟབས། དམངས་གཙོ་ཡར་ཐོན་ཚོགས་པའི་སྲིད་འཛིན་ལྕམ་ཚའེ་དབྱིན་ཝེན་གྱིས་ཐེ་ཝན་གྱི་སྲིད་འཛིན་ཐུགས་འགན་བཞེས་པའི་ལོ་ངོ་གཉིས་ནང་རྒྱ་ནག་གིས་ཐེ་ཝན་ཕྱོགས་སུ་དྲག་པོའི་འཇིགས་སྐུལ་བྱས་པ་མ་ཟད། རྒྱལ་སྤྱིའི་སྤྱི་ཚོགས་ཀྱི་ལས་དོན་ཁག་ནང་ལ་ཐེ་ཝན་མཉམ་ཞུགས་བྱ་རྒྱུར་འགོག་རྐྱེན་སྣ་ཚོགས་བཟོ་བཞིན་ཡོད་པ་རེད། ཡང་ཐའི་ལེན་གྱི་ནང་དེ་སྔོན་ཇུན་ཊ་དྲག་པོའི་སྲིད་གཞུང་གིས་ཡུལ་དེའི་གཞུང་སྲིད་དབང་ཆ་བཟུང་ནས་ལོ་4་ཕྱིན་པའི་དུས་དྲན་སྲུང་བརྩི་ཞུ་ཆེད་དུ། ཇུན་ཊ་དྲག་པོའི་ཤོག་ཁག་ལ་ངོ་རྒོལ་བྱེད་མཁན་གྱི་གཞུང་གི་ལས་ཁང་ཡོད་སར་ངོ་རྒོལ་ཁྲོམ་སྐོར་གྱི་ལས་འགུལ་སྤེལ་བའི་སྐབས་ལ། ཉེན་རྟོག་སྐོར་བྱེད་དམག་མིས་ལས་འགུལ་ཚོགས་པ་དེའི་འགོ་ཁྲིད་རྣམས་འཛིན་བཟུང་བྱས་ཡོད་པ་རེད། ལས་འགུལ་ཚོགས་པའི་འགོ་ཁྲིད་དེ་ཚོ་ཉེན་རྟོག་པས་འཛིན་བཟུང་བྱས་ཏེ། ཉེན་རྟོག་པའི་འགྲུལ་འཁོར་ནང་ཁྲིད་འགྲོ་བའི་སྐབས་ལ་ཁོ་ཚོས་ཇུན་ཊ་དྲག་པོའི་ཚོགས་པར་ངོ་རྒོལ་གྱི་མཚོན་དོན་བྱས་ཡོད་པ་རེད། ཡུལ་དེའི་སྲིད་བློན་པ་ཡུ་ཅན་ཨོ་ཅཱ་ཞུ་བ་དྲག་པོའི་དབང་ཆ་ཡོད་མཁན་ཁོང་གིས་ཐའི་ལེན་གྱི་སྤྱི་ཡོངས་འོས་བསྡུ་དེ་བཞིན་ལོ་རྗེས་མའི་སྤྱི་ཟླ་2་པའི་ནང་ལ་གནང་ཐུབ་རྒྱུའི་དགོངས་འཆར་ཕུལ་གནང་ཡོད་པ་རེད། ད་ཕན་མང་མོས་འོས་བསྡུ་བྱས་ཏེ་འདེམས་ཐོན་བྱུང་བའི་ཡིང་ལག་སིང་ཧ་ཝ་ཏ་ར་ཞུ་བའི་གཞུང་དེ་བཞིན་སྤྱི་ལོ་2014་སྤྱི་ཟླ་5་པའི་ཚེས་22་ནས་དྲག་པོས་གཞུང་སྲིད་བཙན་འཕྲོག་བྱས་པའི་རྗེས་ལ། ད་ཆ་ཇུན་ཊ་སྲིད་གཞུང་ངོ་རྒོལ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པའི་སྐོར་དང་། ད་ཕན་སྲིད་དོན་ཚོགས་པའི་འདུ་འཛོམས་སོགས་བྱ་མི་ཆོག་པའི་དམ་དྲག་བྱས་དང་བྱེད་མུས་ཡིན་པར་བརྟེན། ཉེན་རྟོག་པས་ངོ་རྒོལ་བྱེད་མཁན་འཛིན་བཟུང་བྱས་ཀྱང་ད་དུང་ངོ་རྒོལ་བྱེད་མཁན་མང་པོ་ཡོང་གི་ཡོད་པའི་གནས་ཚུལ་ཐོན་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་དེ་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་ནང་ལ་དྲུག་བཞིའི་དམངས་གཙོའི་ལས་འགུལ་དེ་བྱུང་ནས་ལོ་ངོ་29་འཁོར་བའི་དུས་དྲན་ལ། རྒྱ་རིགས་དམངས་གཙོ་དོན་གཉེར་བ་ཚོས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་ལ་ཡོད་པའི་རྒྱ་ནག་གཞུང་ཚབ་མདུན་སྲུང་བརྩི་ཞུ་གཏན་འཁེལ་བ་གསལ་བསྒྲགས་གནང་འདུག། རྒྱ་ནག་གི་དམངས་གཙོའི་ཚགས་ཤོག་དང་དེ་བཞིན་ཧོང་ཀོང་གི་མིང་པའོ་ཚགས་ཤོག་སོགས་ཀྱི་ནང་གནས་ཚུལ་སྤེལ་བ་ལྟར་ན། སྤྱི་ལོ་1989་ལོའི་སྤྱི་ཟླ་4་པ་ཙམ་ནས་བཟུང་རྒྱ་ནག་གི་རྒྱལ་ས་པེ་ཅིང་གི་གནམ་བདེ་སྒོ་མོའི་ཐང་ཆེན་དུ་སློབ་ཕྲུག་གཙོ་བོར་བྱས་པའི་མང་ཚོགས་ཁྲི་སྟོང་མང་པོས་རྒྱ་ནག་གི་ཆབ་སྲིད་ལམ་ལུགས་ལ་བསྒྱུར་བཅོས་བྱ་དགོས་པའི་དམངས་གཙོའི་ལས་འགུལ་སྤེལ་ཡོད་པ་དང་། དེའི་ཐོག་ལ་སྤྱི་ཟླ་6་པའི་ཚེས་4་ཉིན་རྒྱ་ནག་གཞུང་གིས་དྲག་གནོན་བྱས་ནས་མི་གྲངས་བརྒྱ་ཕྲག་མང་པོ་རྐྱེན་འདས་སུ་ཕྱིན་ཡོད་ཅིང་། དུས་ཚིགས་དེར་དྲན་གསོའི་ཆེད་སྤྱི་ཟླ་6་པའི་ཚེས་2་ཉིན་གྱི་དགོང་དྲོའི་ཆུ་ཚོད་6་པ་ནས་9་པ་བར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ། རྒྱ་རིགས་དམངས་གཙོ་དོན་གཉེར་བ་རྣམས་འདུ་འཛོམས་བྱས་ནས་མར་མེའི་ཁྲོམ་སྐོར་དང་དྲུག་བཞིའི་དྲན་གླུ་གཏོང་བཞིན་དུ་དམངས་གཙོའི་ལས་འགུལ་དེའི་ནང་དུ་འདས་གྲོངས་སུ་ཕྱིན་པའི་སློབ་མ་ཚོར་མེ་ཏོག་འབུལ་རྒྱུ་སོགས་དང་། དེ་ནས་89་འི་དམངས་གཙོའི་ལས་འགུལ་དེའི་ནང་ལ་མཉམ་ཞུགས་གནང་མཁན་མི་སྣ་ཁག་ཅིག་གིས་གཏམ་བཤད་སྤེལ་རྒྱུ་དང་རྗེས་སུ་གསར་འགོད་གསལ་བསྒྲགས་སྤེལ་རྒྱུ་སོགས་ཀྱི་ལས་རིམ་བཀོད་སྒྲིག་བྱས་ཡོད་འདུག། ཡང་རྒྱ་གར་གྱི་གསར་ཤོག་ཁག་གི་ནང་ལ་གནས་ཚུལ་སྤེལ་འདུག་པར། རྒྱ་ནག་གི་ཕྱོགས་ནས་རྒྱ་གར་ལ་དྭགས་དང་ཨུ་ཏར་ཁཱནད། ཧི་མཱ་ཅལ། ཨ་རུ་ན་ཅལ་དང་འབྲས་ལྗོངས་བཅས་ཀྱི་ས་མཚམས་དང་ཉེ་བའི་བོད་ཕྱོགས་ཀྱི་ས་མཚམས་ཁུལ་དུ་གནམ་གྲུའི་བབས་ཚུགས་ཁག་14་གསར་འཛུགས་བྱས་ཡོད་པའི་སྐོར་གནས་ཚུལ་དང་། བར་ལམ་ཞིག་ནས་རྒྱ་ནག་ཕྱོགས་ནས་རྒྱ་གར་གྱི་གྷར་ཀན་ཤག་ཏི་ཟེར་བའི་རྒྱ་ནག་གི་ས་མཚམས་དང་ཉེ་བའི་ཁུལ་དུ་རྒྱ་གར་གྱི་མཁའ་དམག་གནམ་གྲུའི་སྦྱོང་བརྡར་བྱས་ཡོད་པའི་གནས་ཚུལ་ཤེས་རྟོགས་བྱུང་ལུགས་བརྗོད་ཡོད་པ་དང་། དེ་བཞིན་རྒྱ་གར་གྱིས་རྒྱ་ནག་དང་ཉེ་བའི་ས་མཚམས་ཁུལ་དུ་གནམ་གྲུའི་བབས་ཚུགས་བཟོ་སྐྲུན་བྱས་ཡོད་པའི་གནས་ཚུལ་ཡང་བརྗོད་ཡོད་པ་རེད། རྒྱ་ནག་གིས་རྒྱ་གར་གྱི་ས་མཚམས་ཉེ་ཁུལ་དུ་གནམ་གྲུའི་བབས་ཚུགས་ཁག་14་ཙམ་འཛུགས་སྐྲུན་བྱས་ཡོད་པའི་གནས་ཚུལ་རྒྱ་གར་གྱི་སྲིད་བློན་གྱི་འབྲེལ་ཡོད་ལས་ཁུངས་ནས་ཤེས་རྟོགས་བྱུང་ཡོད་པ་དང་། རྒྱ་གར་གྱི་བདེ་སྲུང་གི་ལས་ཁང་ཁག་ལ་འབྲེལ་ཡོད་བདེ་སྲུང་གི་ལས་དོན་དེ་ཚོ་ཚགས་ཚུད་བྱ་དགོས་པའི་ཉེན་བརྡ་ཡང་བཏང་ཡོད་པ་རེད། དེ་བཞིན་རྒྱ་ནག་གིས་ལྷ་སའི་གནམ་གྲུའི་བབས་ཐང་གི་མཐུན་རྐྱེན་བཟང་དུ་གཏོང་བ་དང་ཕྱོགས་མཚུངས། རྒྱ་གར་དང་ཉེ་བའི་ས་མཚམས་ཁག་ཏུའང་གནམ་ཐང་འཛུགས་སྐྲུན་བྱེད་ཀྱི་ཡོད་པ་སོགས་ཀྱི་གནས་ཚུལ་ཡང་འཁོད་བཞག། ཨ་རིའི་སྲིད་འཛིན་མཆོག་ནས་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་ཁིམ་ཇུང་ཨུན་དང་མཇལ་འཕྲད་གནང་རྒྱུའི་དུས་བཀག་ཕྱིར་འགྱངས་བྱ་སྲིད་པའི་སྐོར་གསུངས་འདུག། ཁ་སང་ཕྱི་ཚེས་22ཉིན་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་རྣམ་གཉིས་ཨ་རིའི་སྲིད་འཛིན་ཕོ་བྲང་དུ་མཇལ་འཕྲད་གནང་སྐབས། ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་ཆེས་མཐོའི་འགོ་ཁྲིད་ཁིམ་ཇུང་ཨུན་རྣམ་གཉིས་ད་ལོ་སྤྱི་ཟླ་6པའི་ཚེས་12ཉིན་ལོ་རྒྱུས་རང་བཞིན་ལྡན་པའི་མཇལ་འཕྲད་གནང་རྒྱུའི་འཆར་གཞི་དེ་བཞིན་དུས་འགྱངས་བྱ་སྲིད་པ་གསུངས་ཡོད་པ་དང་། སྲིད་འཛིན་ཊམ་མཆོག་གིས་གསར་འགོད་པར། གལ་སྲིད་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་ཁིམ་ཇུང་ཨུན་དང་འཆར་གཞི་བཞིན་དུས་བཀག་མཇལ་འཕྲད་མ་བྱུང་ཚེ། མཇལ་འཕྲད་དུས་འགྱངས་བྱུང་བ་ཞིག་ཡིན་པ་གསུངས་ཡོད་ཅིང་། སྲིད་འཛིན་ཊམ་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་རྣམ་གཉིས་མཇལ་མོལ་གནང་རིང་། བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་དང་མཇལ་འཕྲད་དུས་བཀག་ཕྱིར་འགྱངས་ཡོང་སྲིད་པའི་གནད་དོན་དང་འབྲེལ་བའི་ཐབས་ཇུས་སྐོར་བཀའ་བསྡུར་གྱིས། ཀོ་རི་ཡ་ཕྱེད་གླིང་གི་ཞི་བདེ་བརྟན་ལྷིང་ཆེད་ཆེས་མཐོའི་དཔོན་རིགས་ཀྱི་མཇལ་འཕྲད་དེ་ལེགས་གྲུབ་ཡོང་རྒྱུར་འབད་བརྩོན་གནང་རྒྱུའི་སྐོར་སོགས་བཀའ་མོལ་གནང་ཡོད་པ་ཨེ་པི་གསར་འགྱུར་བརྒྱུད་ལམ་ལ་གནས་ཚུལ་འགྲེལ་བརྗོད་གནང་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་དང་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་ཁིམ་ཇུང་ཨུན་རྣམ་གཉིས་ཀྱིས་སྤྱི་ཟླ་6པའི་ཚེས་12ཉིན་ཀ་སིང་ག་པུར་ནང་ལ་མཇལ་འཕྲད་གནང་རྒྱུའི་འཆར་གཞི་ཕྱིར་བསྒྲགས་གནང་བའི་རྗེས། མི་མང་པོས་དཔོན་རིགས་རྣམ་གཉིས་ཀྱི་མཇལ་འཕྲད་དེ་དུས་བཀག་འཆར་གཞི་བཞིན་བྱུང་མིན་ཐད་ལ་དོགས་པ་བྱེད་བཞིན་ཡོད་པ་དང་། ཡིན་ནའི་ལྷོ་ཀོ་རི་ཡའི་གཞུང་གིས་ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་ཆེས་མཐོའི་དཔོན་རིགས་དབར་གྱི་མཇལ་འཕྲད་དེ་བཞིན་དུས་བཀག་འཆར་གཞི་བཞིན་ཡོང་སྲིད་པར་ཡིད་ཆེས་བྱེད་བཞིན་ཡོད་ན་ཡང་། གཟའ་འཁོར་སྔོན་མ་ནས་བྱང་ཀོ་རི་ཡ་གཞུང་གིས་ལྷོ་ཀོ་རི་ཡའི་དབར་གྱི་དཔོན་རིགས་མཐོ་གྲས་ཀྱི་གྲོས་མོལ་ཕྱིར་འཐེན་བྱས་ཡོད་པ་མ་ཟད། བྱང་ཀོ་རི་ཡ་ཕྱོགས་ནས་ཨ་རི་གཞུང་གི་ཕྱོགས་རྐྱང་པས་བྱང་ཀོ་རི་ཡའི་རྡུལ་ཕྲན་གོ་མཚོན་མེད་པ་བཟོ་དགོས་ལུགས་སྐྱོན་བརྗོད་བྱས་པ་དེར་སྐྱོན་བརྗོད་ཀྱིས། ཨ་རིའི་སྲིད་འཛིན་དང་བྱང་ཀོ་རི་ཡའི་དཔོན་རིགས་ཁིམ་ཇུང་ཨུན་དབར་མཇལ་འཕྲད་ཡང་ཕྱིར་འཐེན་བྱ་རྒྱུའི་ཉེན་བརྡ་བཏང་བཞིན་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཡང་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་སུ་རྒྱ་ནག་གཞུང་གིས་ལོ་ལྔའི་ཁྲིམས་ཐག་བཅད་པར། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་གྱི་ཚོགས་པ་དང་། རྒྱལ་སྤྱིའི་ཉེས་ཡངས་ཚོགས་པ། དེ་བཞིན་བོད་མིའི་སྒྲིག་འཛུགས་བཅས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་སྐྱོན་འཛུགས་གནང་ཡོད་པའི་སྐོར་ལ། འདི་གའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། བོད་ཀྱི་སྐད་ཡིག་རང་དབང་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལེང་ཞའོ་ཅིན་ལགས་ཀྱིས་ཊུའི་ཊར་བརྒྱུད་གནས་ཚུལ་བཀོད་སྤེལ་གནང་གསལ་ལྟར་ན། ཕྱི་ལོ་2018ཟླ་བ་5པའི་ཚེས་22ཉིན་རྒྱ་ནག་པེ་ཅིང་གི་སྔ་དྲོའི་ཆུ་ཚོད་9དང་ཕྱེད་ཀའི་ཐོག་རྒྱ་ནག་མཚོ་སྔོན་ཡུལ་ཤུལ་བོད་རིགས་རང་སྐྱོང་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ནས་བཀྲ་ཤིས་དབང་ཕྱུག་ལགས་སུ་རྒྱལ་ཁབ་ཁ་བྲལ་བཏང་བའི་ཉེས་མིང་འོག་ལོ་5ཡི་ཁྲིམས་ཐག་བཅད་ཡོད་པ་འདིའི་ཐད་ལ། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས། འདི་ནི་རྒྱ་ནག་གཞུང་གིས་ཁྲིམས་ནང་གསལ་དང་ལག་བསྟར་བྱེད་ཡ་གཉིས་འགལ་ཟླ་ཡིན་པ་དངོས་ར་གསལ་པོ་ཆགས་ཡོད་རེད་ཞེས་སྐྱོན་བརྗོད་གནང་གི་འདུག། བཀྲ་ཤིས་དབང་ཕྱུག་ལགས་སྤྱིར་བཏང་ནས་དང་པོ་ནས་ཁོ་རང་ཅིག་གང་བྱུང་བཀག་ཉར་བྱས་པའི་སྐབས་སུ་ནས་ཁོ་རང་ལ་ཉེས་མིང་གཡོག་རྒྱུ་ཡིན་པ་འདི་ང་ཚོའི་སྔོན་མ་གསལ་པོ་གསལ་རྐྱང་ཚོགས་པའི་ངོས་ནས་འདུག་བཤད་ཡོད་རེད། ལྟེ་གནས་ཁང་ནས། ད་ད་ལྟའི་ཁོ་རང་ལ་ད་ཉེས་པ་བཅད་མེད་པའི་ཐོག་ནས་ད་ག་ལབ་དགོས་རེད། མ་ཉེས་ཁ་གཡོག་རང་བྱས་ནས་ཁོ་རང་ལ་ད་ག་ལབ་དགོས་རེད། རྒྱལ་ཁབ་ཁ་བྲལ་གྱི་ཉེས་འཛུགས་བྱས་པའི་རྐྱེན་གྱིས་ཨ་ནི་ལོ་5ཁོ་རང་ལ་འདུག་ཁྲིམས་ཐག་བཅད་ཡོད་རེད། ད་འདི་རྒྱལ་ཁབ་ཀྱི་རྒྱ་ནག་འདྲ་བོ་ཆ་བཞག་ན་རྒྱ་ནག་གཞུང་ནང་ལོགས་ལ་སྤྱིར་བཏང་ནས་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་ཡོད་རེད། ད་ག་ནང་བཞིན་གྱི་རྒྱལ་ཁབ་ཀྱི་རྩ་ཁྲིམས་ཡོད་རེད། དེ་གའི་ནང་ལོགས་ལ་ཨ་ནི་ཅིག་སྐད་ཡིག་ཐོབ་ཐང་དང་རང་དབང་འདི་ཚང་མ་ཁ་གསལ་པོ་བྱས་ནས་བཤད་ཡོད་རེད། ད་ཡིན་ནའི་དོན་ངོ་མ་དེ་ལ་ཨ་ནི་ལག་ལེན་བསྟར་གྱི་མེད་པ་དེ་གསལ་པོ་རེད་བསམ་གྱི་རེད། ད་དུང་ཡང་ཁོང་གིས་མུ་མཐུད་འགྲེལ་བརྗོད་གནང་གསལ་དུ། ད་རེས་ཀྱི་དྲང་བདེན་མིན་པའི་ཐག་གཅོད་འདིའི་ཐོག་ནས་རྒྱ་ནག་གཞུང་གིས་ཁྲིམས་ཀྱི་དབང་སྒྱུར་ལག་བསྟར་བྱེད་ཀྱི་མེད་པ་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་ངོ་བོ་རྩ་མེད་བཟོ་རྒྱུའི་སྲིད་བྱུས་མུ་མཐུད་ལག་བསྟར་བྱེད་བཞིན་ཡོད་རེད་ཅེས་སྐྱོན་བརྗོད་གནང་གི་འདུག། ད་ད་ལན་བཀྲ་ཤིས་དབང་ཕྱུག་ལགས་ཁྲིམས་ཐག་བཅད་དེ་གི་དཔེར་ན་ཆ་བཞག་ན་གནད་དོན་གཉིས་གསལ་པོ་ཆགས་རེད་བསམ་གྱི་འདུག། དང་པོ་དེ་རྒྱ་ནག་གཞུང་ངོས་ནས་ད་ཁྲིམས་ལྟར་རྒྱལ་ཁབ་སྐྱོང་གི་མེད་པ་དེ་ཁ་གསལ་པོ་བྱས་ནས་ད་གསལ་པོ་ཆགས་རེད་བསམ་གྱི་འདུག། གཉིས་པ་དེ་ཨ་ནི་རྒྱ་ནག་གཞུང་ངོས་ནས་བོད་སྒང་ལ་ད་ལོ་མང་པོ་ཅིག་རིང་ག་ལ་ཨ་ནི་བོད་པའི་གི་སྐད་ཡིག་དང་རིག་གཞུང་དང་ངོ་བོ་རྩ་མེད་བཟོ་ཡ་གི་ཨ་ནི་སྲིད་བྱུས་ཅིག་ལག་བསྟར་ད་ལོ་མང་པོ་ཅིག་བསྟར་བསྡད་ཡོད་རེད། ད་འདི་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་འདྲ་བོ་ཆ་བཞག་ན་ཁོ་རང་ཁྲིམས་ཐག་བཅད་རྒྱུ་དེ་ནས་ང་ཚོས་ཀྱི་ད་རྒྱ་ནག་གཞུང་གི་སྲིད་བྱུས་དེ་ཨ་ནི་དཔེ་མཚོན་ཙམ་ཐོག་ནས་ང་ཚོས་ཀྱི་གསལ་པོ་ཅིག་ཧ་གོ་གི་རེད་བསམ་གྱི་འདུག། གང་ལྟར་རྡོག་རྡོག་དེ་ཨ་ནི་ད་ལྟ་བཀྲ་ཤིས་དབང་ཕྱུག་ལགས་ཁྲིམས་ཐག་བཅད་རེད་དེ་ཨ་ནི་རྒྱ་ཆེ་ས་ནས་རྒྱ་ནག་གཞུང་གི་སྲིད་བྱུས་དེ་ཨ་ནི་བོད་པའི་གི་ངོ་བོ་དང་རིག་གཞུང་རྩ་མེད་བཏང་ཡ་གི་ཨ་ནི་ཅིག་དམིགས་ཡུལ་ཅིག་འཁྱེར་བའི་རྐྱེན་གྱིས་ཨ་ནི་གང་ལྟར་ལག་བསྟར་བྱས་དང་བྱེད་བཞིན་པ་རེད་བསམ་གྱི་འདུག་ལགས། ཡང་འདི་ཚེས་22ཉིན་རྒྱལ་སྤྱིའི་ཉེས་ཡངས་ཚོགས་པའི་ཤར་ཨེ་ཤི་ཡའི་འགན་འཛིན་ཇོ་ཤུ་ཝ་རོ་ཟན་ཝེག་ལགས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཞི་བའི་ལས་འགུལ་ལ་རྒྱལ་ཁབ་ཁ་བྲལ་བཏང་བའི་ཉེས་མིང་བཙུགས་པ་དེ་ནི་དྲང་བདེན་མ་རེད་ཅེས་སྐྱོན་བརྗོད་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་ལོ་5་ཡི་ཁྲིམས་ཐག་བཅད་པ་དེར་བློ་ཕམ་ཡོད་ཅེས་གསུངས་པ་དང་སྦྲགས། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གི་རྩ་ཁྲིམས་ཀྱི་ཆ་རྐྱེན་འོག་བོད་ཀྱི་སྐད་ཡིག་རང་དབང་འཐབ་རྩོད་བྱས་པར་ཁྲིམས་ཐག་བཅད་པ་འདིས་བོད་ནང་གི་བོད་མི་ཚོར་གཞི་རྩའི་འགྲོ་བ་མིའི་ཐོབ་ཐང་མེད་པ་གསལ་པོ་ཆགས་ཡོད་ཅེས་གསུངས་གནང་འདུག། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལེང་ཞའོ་ཅུན་ལགས་ཀྱིས་གསུངས་ན། ཁྲིམས་ཁང་ནང་དཔང་རྟགས་གཙོ་བོ་དེ་ནི་2018་སྤྱི་ཟླ་དང་པོའི་ཁྲིམས་ཞིབ་སྐབས་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཕྱི་ལོ་2015་ལོར་ནིའུ་ཡོག་ཊའིམ་སི་ལ་བཏོན་པའི་སྐད་ཡིག་རང་དབང་སྐོར་གྱི་བརྙན་ཐུང་དེ་ངོས་འཛིན་བྱས་ཡོད་ཅེས་འགྲེལ་བརྗོད་གནང་འདུག། ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་བསྟན་འཛིན་གྱིས་བཞུགས་སྒར་རྡ་རམ་ས་ལ་ནས། རྒྱ་ནག་ཁྲིམས་ཁང་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་སུ་ལོ་5་ཁྲིམས་ཐག་བཅད་པར། གྲོས་ཚོགས་འཐུས་མི་ཁག་དང་འགྲོ་བ་མིའི་ཐོབ་ཐང་ཚན་པ་གྲགས་ཅན་ཕལ་ཆེ་བས་དེ་ནི་དྲང་བདེན་གྱི་ཐག་གཅོད་མིན་པའི་སྐྱོན་བརྗོད་གནང་གི་ཡོད་པའི་སྐོར། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། རྒྱ་ནག་ཁྲིམས་ཁང་ནས་བོད་མིའི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་5་ཡི་བཙོན་འཇུག་ཁྲིམས་ཐག་བཅད་པར། འཛམ་གླིང་གི་མི་སྣ་ཆེ་ཁག་དང་ཚོགས་པ་འདྲ་མིན་གྱིས་སྐྱོན་བརྗོད་གནང་བ་དང་འབྲེལ། བསྐྱར་དུ་མཐོ་གྲས་ཁྲིམས་ཁང་དུ་ཞུ་གཏུག་རིམ་པའི་ནང་དུ་དྲང་བདེན་གྱི་ཁྲིམས་གཅོད་བྱེད་དགོས་པའི་དགོངས་ཚུལ་གསུངས་བཞག། Of a fair and transparent trial and guarantee meaningful consideration of the facts during the appeal phase. དེ་ཡང་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་འཐུས་མི་པི་ཨེར་ཨན་ཊོ་ནི་ཡོ་ཕན་ཛེ་རི་ཡ་མཆོག་གིས་ཡོངས་ཁྱབ་བསྒྲགས་གཏམ་ཞིག་སྤེལ་ནས། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་ཉེས་ཆད་དྲག་པོ་བཀལ་བར་ཐུགས་འཚབ་ཡོད་སྐོར་གསུངས་བཞག། དེའི་ཐད་ཡུ་རོབ་གྲོས་ཚོགས་འཐུས་མི་པན་ཛེ་རི་ཡ་མཆོག་གིས་ལས་ཁུངས་ཀྱི་སྤྱི་ཁྱབ་འགན་འཁུར་བ་ཧྥ་རན་སིས་ཀོ་ཇོར་ཇི་ཡ་ལགས་ཀྱིས་ང་ཚོ་རླུང་འཕྲིན་ཁང་ལ་བཅར་འདྲི་དང་ལེན་གནང་སྟེ། པན་ཛེ་རི་མཆོག་གིས་བསྒྲགས་གཏམ་དེའི་ནང་དོན་སྐོར་འགྲེལ་བརྗོད་གནང་ཡག་ལ། Mr. Tashi Wangchuk undertook fully legitimate work. བཀྲ་ཤིས་དབང་ཕྱུག་གི་ངོས་ནས་བོད་མིའི་སྐད་དང་ཡི་གེའི་ཐོབ་ཐང་སྤྱོད་རྒྱུའི་ཐད་ལ་ཚང་མས་ངོས་ལེན་ཞུ་འོས་པའི་འཐབ་རྩོད་ཀྱི་ལས་འགུལ་ཞིག་བྱས་ནས། ནིའུ་ཡོག་དུས་བབ་ཀྱིས་བཀྲམ་པའི་དངོས་བྱུང་གློག་བརྙན་ནང་དུ་སྐད་ཆ་བཤད་ཡོད་རེད། ས་གནས་བོད་པའི་སློབ་གྲྭ་ཁག་ནང་ཞི་བའི་སྒོ་ནས་རང་གི་སྐད་ཡིག་སྤེལ་ཐབས་བྱས་པ་དེ་ལ་ནམ་ཡང་ཉེས་ཆད་འགེལ་ཐབས་ཡོད་མ་རེད། གང་ལ་ཟེར་ན། འདི་ནི་རྒྱ་ནག་གི་རྩ་ཁྲིམས་དང་ཁྲིམས་ལུགས་ཀྱི་ནང་དུ་བཀུར་བའི་གཞི་རིམ་གྱི་འགྲོ་བ་མིའི་ཐོབ་ཐང་གནས་ལུགས་ཤིག་རེད། Human rights guaranteed by the Chinese constitution and legal system. ཡུ་རོབ་གྲོས་ཚོགས་འཐུས་མི་པན་ཛ་རི་ལགས་ཀྱི་དགོངས་ཚུལ་ཐད་ཁོང་གི་ལས་བྱེད་ཧྥ་རན་སིས་ཀོ་ལགས་ཀྱིས་མུ་མཐུད་གསུངས་ན། བཀྲ་ཤིས་དབང་ཕྱུག་ལ་འདས་པའི་ལོ་2་རིང་རྒྱ་ཡི་དོ་དམ་འོག་བཀག་ཉར་བྱས་པའི་ཐད་ཐུགས་ཕམ་ཡོད་ཅེས་ཀྱང་གསུངས་བཞག། I call on the Chinese authorities to respect the basic principles. ངའི་ངོས་ནས་རྒྱ་ནག་གི་དཔོན་རིགས་ཚོར་གཞི་རིམ་གྱི་ལྟ་གྲུབ་ལ་བརྩིས་ནས། ཁྲིམས་གཏུག་དེ་དག་ཕྱི་གསལ་དང་དྲང་བདེན་སྒོ་ནས་གནང་ནས། དོན་སྙིང་ལྡན་པའི་སྒོ་ནས་ཞུ་གཏུག་གི་རིམ་པའི་སྐབས་བསམ་ཤེས་བྱེད་དགོས་པའི་འབོད་སྐུལ་ཞུ་གི་ཡོད། Consideration of the facts during the appeal phase. སྤྱིར་ཡུ་རོབ་གྲོས་ཚོགས་ཀྱི་ངོས་ནས་འདི་ལོའི་ཕྱི་ཟླ་དང་པོའི་ཚེས་18་ཉིན་གྲོས་ཆོད་གཏན་འབེབས་གནང་སྟེ། བཀྲ་ཤིས་དབང་ཕྱུག་ལགས་སུ་གྱོད་གཞི་བཙུགས་པ་རྣམས་ཕྱིར་འཐེན་གྱིས་གློད་གྲོལ་དགོས་པའི་དགོས་འདུན་བཏོན་ཡོད་པ་རེད། ཡང་འདིའི་ཐད་བོད་ཀྱི་ཆབ་སྲིད་བཙོན་ཟུར་རྒྱ་ཡི་དོ་དམ་འོག་གཅིག་གྱུར་གྱིས་མྱངས་ནས་ཕྱིར་གློད་གྲོལ་ཐོབ་སྟེ། ད་ཆ་ཨ་མི་རི་ཀའི་ཁ་ལི་ཧྥོར་ནི་ཡ་ཁུལ་དུ་འབྱོར་བ་དོན་གྲུབ་དབང་ཆེན་ལགས་ཀྱིས་གསུངས་ན། བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་འདི་རྒྱ་ནག་གི་གང་དྲན་ཐག་གཅོད་ཡིན་པ་དང་། རྒྱ་ནག་གཞུང་རང་གིས་བཤད་དོན་ལྟར་ན། ཁྲིམས་འགལ་གྱི་བྱ་སྤྱོད་དེ་འདྲ་གང་ཡང་སྤེལ་ཡོད་མ་རེད་གསུངས་སོང་། ད་སྤྱིར་བཏང་ད་ལོ་5་མ་དགོས། ད་ཟླ་5་ཡིན་ན་ད་ཧ་ལས་ད་དུས་ཡུན་རིང་པོ་ཅིག་རེད། ཡིན་ན་ད་རྒྱ་ནག་གིས་ད་ང་ཚོ་ད་བོད་པ་གི་ད་མི་མང་པོ་ཅིག་ལ་ད་གནས་ཚུལ་ག་གེ་མེད་པ་གི་ཐོག་ནས་ད་བློ་ཐག་བཅད་དགོས་ནས་ད་མང་པོ་ཡོད་རེད། ད་ཁ་ཤས་ཡིན་ན་དེ་འདི་ག་ཅིག་ཡ་དཔེ་དེ་ནང་ལ་མ་ཞུགས་དུས་དེ་འདྲའི་བློ་ཐག་བཅད་བཞག་ནོ་དེ་དཔེ་དེ་མང་པོ་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ད་རྒྱ་ནག་ལ་ཅིག་ཁྲིམས་ལུགས་ཟེར་དེ་ང་ཚོ་གནས་ལུགས་བྱེད་ས་དེ་རྩ་ནས་འགྲོ་གི་ཡོད་མ་རེད། ད་ཡིན་ན་ལོ་5་ཡིན་ན་ད་ལོ་ཐོག་ག་ཧ་ཅང་གི་ད་དང་པོ་ཆགས་ཀྱི་ཡོད་རེད། ད་ཁོང་ཚོ་གི་ཁྲིམས་ལུགས་ཀྱི་ཐོག་ནས་ཟེར་ན་ད་ཁྲིམས་མཐུན་གྱི་ལས་ཀ་ཅིག་བྱས་ཡོད་མ་གཏོགས་ད་ཁྲིམས་འགལ་ཅིག་རྩ་ནས་བྱས་ཡོད་མ་རེད་བ། ཡང་ཨ་མི་རི་ཀའི་གྲོང་ཁྱེར་ནེའུ་ཡོག་ཏུ་ཆགས་པའི་འགྲོ་བ་མི་ཡི་ཐོབ་ཐང་ལྟ་ཞིབ་ཚོགས་པས་བརྗོད་ན། བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་ཁྲིམས་ལུགས་དང་མཐུན་པའི་ལས་ཀ་བྱས་པ་ལ་ཉེས་ཆད་བཀལ་བ་ཞིག་ཡིན་པས་དྲང་བདེན་མ་རེད་གསུང་གི་འདུག། དེ་ཡང་འགྲོ་བ་མི་ཡི་ཐོབ་ཐང་གི་གནད་དོན་ཐད་ཉམས་ཞིབ་གནང་མཁན་སོ་ཕི་རི་ཆར་སན་ལགས་ཀྱིས་འདི་གའི་བཅར་འདྲི་དང་ལེན་གནང་སྟེ་འགྲེལ་བརྗོད་གནང་ཡག་ལ། No, it's an outrageous one. Tashi Wangchuk has been given 5 years in prison. འདི་ནི་ཧོན་ཐོར་ཡག་གི་གནས་ཚུལ་ཞིག་རེད། ད་རེས་བཀྲ་ཤིས་དབང་ཕྱུག་ལ་རྒྱ་ནག་གི་ཁྲིམས་ལ་བརྩི་སྲུང་བྱས་ནས། རྒྱ་ནག་གཞུང་གིས་རང་གི་འགན་ལེན་ཚུལ་བཞིན་བྱེད་དགོས་པའི་བློ་སྤོབས་བསྐྲུན་ཐབས་བྱས་པ་རེད། ཡིན་ནའི་རྒྱ་ནག་འགོ་པ་ཚོས་ཁ་བྲལ་ཉེས་མིང་འདོགས་རྒྱུའི་གདམ་ག་བྱས་ནས་ཐག་གཅོད་བྱས་པ་ནི། གྲངས་ཉུང་གདོད་མའི་མི་རིགས་ཀྱི་རང་དབང་སྲུང་སྐྱོབ་ལ་རྒྱབ་འགལ་གྱི་ལྟ་སྤྱོད་འཛིན་གྱི་ཡོད་པ་དེ་གསལ་པོ་ཆགས་པ་རེད། Really, I think, shows how hostile the government is towards any sort of ethnic minority rights. 2016་ལོ་སྟོད་དུ་འཛིན་བཟུང་བྱས་པའི་ལོ་ན་33་ལ་སོན་པའི་བོད་ཀྱི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་སུ་ནེའུ་ཡོག་དུས་བབ་གསར་ཁང་ལ་བོད་ཀྱི་སྐད་ཡིག་ཡར་རྒྱས་གཏོང་ཚུལ་སྐོར་བསམ་ཚུལ་འགྲེལ་བརྗོད་བྱས་པ་དེར། རྒྱ་ རྒྱ་ནག་གཞུང་གིས་ཁ་བྲལ་གྱི་ལས་དོན་སྤེལ་བ་ཟེར་བསྙད་བཏགས་ནས། ལོ་2་ལྷག་གི་རིང་ལ་འཇུ་བཟུང་དོ་དམ་བྱས་ནས་ཡོད་པའི་སྐབས་འདིར། ལོ་5་ཡི་བཙོན་འཇུག་ཁྲིམས་ཐག་བཅད་པ་ནི། ནིའུ་ཡོག་གྲོང་ཁྱེར་དུ་ཆགས་པའི་པེན་རྩོམ་པ་པོ་མཐུན་ཚོགས་ཀྱི་སྨྲ་བརྗོད་རང་དབང་ལས་འཆར་དོ་དམ་པ་ཇེམ་སི་ཐེ་གར་ལགས་ཀྱིས་འདི་གའི་བཅར་འདྲི་སྐབས་སུ་ག་རེ་གསུང་གི་འདུག་ཞུས་ན། We think that Tashi Wangchuk should have never have spent a single day in detention. ང་ཚོའི་བསམ་བློར་བྱས་ན། བཀྲ་ཤིས་དབང་ཕྱུག་ཁོ་རང་ཉི་མ་གཅིག་ཡིན་ཡང་དོ་དམ་བཀག་སྐྱིལ་འོག་ལ་བཞག་ཡ་ཡོད་མ་རེད། འོན་ཀྱང་ཁོང་རང་འཇུ་བཟུང་དམ་དྲག་འོག་བཞག་པ་ནི་འགྲིག་ཐབས་མེད་ཅིང་། ད་དུང་དེ་རིང་གི་ཁྲིམས་ཐག་འདི་འདྲ་ཞིག་བཅད་པ་ནི། དྲང་བདེན་མ་ཡིན་པའི་སྡོམ་ཚིག་ཅིག་ཆགས་པ་རེད། Seized. It's been unjust that he's been in prison, and today's verdict just compounds the injustice. ཁོང་གིས་ད་དུང་མུ་མཐུད་གསུངས་ན། བཀྲ་ཤིས་དབང་ཕྱུག་ལགས་ཀྱི་སྐད་ཡིག་འཐབ་རྩོད་ཀྱི་ལས་འགུལ་འདི། Protected under international law, it's of course also explicitly protected under རྒྱལ་སྤྱི་དང་རྒྱ་ནག་གི་རྩ་ཁྲིམས་དང་དེ་མིན་རྒྱལ་ནང་གི་ཡིག་ཆའི་ཁོངས་ནས་མི་རིགས་ས་ཁོངས་རང་སྐྱོང་གི་ཁྲིམས་ལུགས་བཅས་སོགས་ཚང་མའི་ནང་ལ་སྲུང་སྐྱོབ་བྱེད་ཀྱི་ཡོད་ཙང་། རྒྱ་ནག་གཞུང་གི་ངོས་ནས་བཀྲ་ཤིས་ཡི་འཐབ་རྩོད་འདི་རྒྱ་ནག་རྒྱལ་ནང་དང་རྒྱལ་སྤྱིའི་ཁྲིམས་ལུགས་འོག་སྲུང་སྐྱོབ་བྱེད་ཀྱི་ཡོད་པའི་ངོས་ལེན་དགོས་ཀྱི་འདུག་ཁོང་གིས་ཁྲིམས་འགལ་གང་ཡང་བྱས་མེད་དུས་ལམ་སེང་འཕྲལ་དུ་གློད་དགོས་ཀྱི་རེད། And to immediately and unconditionally release him, as he's committed no crime. པེན་སྨྱུ་གུའི་མཐུན་ཚོགས་ཀྱི་ངོས་ནས་འདི་ལོ་རྒྱ་ནག་ནང་དུ་རྩོམ་སྒྲིག་རང་དབང་དང་ཆ་འཕྲིན་རང་དབང་སོགས་ཀྱི་སྐོར་ལ་སྙན་ཐོ་ཞིག་འདོན་སྤེལ་གནང་ཡོད་ཅིང་། དེའི་ནང་དུ་རྒྱ་ནག་གི་ནང་ལ་ཞིབ་ཕྲའི་གནས་ལུགས་གསལ་བའི་གནད་དོན་ཁག་80་བཏོན་པའི་ནང་ལ་གནས་ལུགས་བདུན་བོད་དང་འབྲེལ་བ་ཡོད་ཅིང་། དེའི་ནང་ནས་གནས་ལུགས་གཅིག་གི་ནང་ལ་དགེ་འདུན་པ་20་སྐོར་ཞིག་དང་འབྲེལ་བ་ཆགས་པའི་ཚབས་ཆེའི་གནས་སྟངས་སྐོར་ལ་ཡང་ཐེར་འདོན་གནང་བ་དེ་འདྲ་བྱུང་ཡོད་པ་རེད། གཞི་རྩའི་བཀྲ་ཤིས་དབང་ཕྱུག་ལགས་2016་གི་འགོ་སྟོད་དུ་འཛིན་བཟུང་བྱས་ནས། ད་བར་དོ་དམ་བཀག་སྐྱིལ་འོག་ལ་ལོ་2་ལྷག་རིང་ལྷག་ཡོད་ཅིང་། ད་རེས་རྒྱ་ནག་གཞུང་གི་ཁྲིམས་ཁང་ནས་ཡུལ་ཤུལ་རྫོང་ཟེར་བའི་ནང་དུ་ལོ་5་ཡི་ཁྲིམས་ཐག་བཅད་ཡོད་པ་རེད། ལེ་ཚན་འདི་ཆེད་སྒྲིག་དང་སྙན་སྒྲོན་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། So I just wanted to have a reaction from you, since you talked with Pema Wangdi directly during the delegation's visit to Canada. ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་ང་ཚོའི་ལས་རིམ་རྒྱང་སྲིང་ཞུ་གི་ཡོད། ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་གྱི་ནང་བོད་ཀྱི་སྐད་ཡིག་ཐོབ་ཐང་རྩོད་ལེན་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་སུ། རྒྱ་ནག་གཞུང་གི་ཁྲིམས་ཁང་གིས་ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་པ་དེར། ཕྱི་ཕྱོགས་ནས་དགག་པ་དང་སྐྱོན་བརྗོད་བསྟུད་མར་བྱེད་བཞིན་ཡོད་པའི་སྐོར་ལ། འདི་ག་ཨེ་ཤ་ཡའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་བཅར་འདྲི་ཞུས་པའི་གནས་ཚུལ་ཞིག་གསན་རོགས་གནང་། སྤྱི་ཟླ་5་པའི་ཚེས་22་ཉིན་ཡུལ་ཤུལ་མི་དམངས་འབྲིང་རིམ་ཁྲིམས་ཁང་ནས་རྒྱའི་བཙོན་ཁང་ནས་ཡོད་པའི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་རྩོད་ལེན་གནང་མཁན་བོད་མི་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གྱི་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་ལོ་5འི་བཙོན་དུས་ཁྲིམས་ཐག་བཅད་པ་དེར། བོད་མིའི་སྒྲིག་འཛུགས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་བོད་མིའི་ཚོགས་སྡེ་ཁག་དང་། དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་གིས་ཁྲིམས་ཆད་དེ་ནི་དྲང་བདེན་དང་འགལ་བའི་ཁྲིམས་ཆད་ཞིག་དང་། རྒྱལ་སྤྱིའི་ཁྲིམས་ལུགས་ལ་ཡོངས་སུ་རྩིས་མེད་རྡོག་རོལ་བཏང་བ་ཞིག་ཡིན་པ་སོགས་སྐྱོན་བརྗོད་བསྟུད་མར་ཐོན་བཞིན་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལི་ཡང་ཤུའུ་ཇོན་ལགས་ཀྱིས། ཁྲིམས་བཤེར་སྐབས་བཀྲ་ཤིས་དབང་ཕྱུག་ལགས་ལ་གཡོགས་པའི་ནག་ཉེས་གཙོ་བོ་ནི། ཁོང་གིས་2015་ལོར་ཨ་རིའི་ནིའུ་ཡོག་དུས་བབ་ཀྱི་བརྙན་འཕྲིན་ལས་རིམ་ཐོག་བོད་ཀྱི་སྐད་ཡིག་ཉམས་ཉེས་ཀྱི་གནས་སྟངས་དང་། རྒྱ་ནག་གཞུང་ནས་བོད་མིས་དེ་ལྟར་སྲུང་སྐྱོབ་བྱ་རྒྱུའི་ཐོབ་ཐང་སྤྲོད་དགོས་པའི་འབོད་སྐུལ་གྱི་གནད་དོན་ལ་ཐུག་ཡོད་པ་གསུངས་འདུག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཐོབ་ཐང་ནི་རྒྱ་ནག་གི་རྩ་ཁྲིམས་ནང་གསལ་བའི་ཐོབ་ཐང་ལྟར་ལས་འགུལ་སྤེལ་བ་ཞིག་ལས། བོད་རང་བཙན་ལ་སོགས་པའི་ཆབ་སྲིད་ཀྱི་ལས་འགུལ་གང་ཡང་མིན་པའི་སྐོར། དེ་སྔོན་སྤྱི་ཟླ་4་པའི་ནང་ཡུལ་ཤུལ་འབྲིང་རིམ་ཁྲིམས་ཁང་གིས་ཁྲིམས་བཤེར་སྐབས་གསལ་སྟོན་གནང་ཡོད་པ་རེད། དངོས་འབྲེལ་གྱི་གནས་ཚུལ་ལ་ལྟོས་མེད་ཀྱིས་ད་རེས་བཀྲ་ཤིས་དབང་ཕྱུག་ལགས་སུ་རྒྱལ་ཁབ་ཁ་བྲལ་གྱི་བརྒྱུད་སྐུལ་བྱས་ལུགས་མ་ཉེས་ཁ་གཡོགས་ཀྱི་ནག་ཉེས་བཙུགས་ནས་ཁྲིམས་ཐག་བཅད་པ་དེས། ཕྱོགས་གཅིག་ནས་རྒྱ་ནག་གི་དབང་འཛིན་པ་ཚོས་རྩ་ཁྲིམས་དང་འགལ་བའི་བྱ་སྤྱོད་དང་། གཉིས་ཐད་ནས་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ལག་བསྟར་མཚོན་གྱི་ཡོད་པའི་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་གསུངས་བྱུང་། སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་རྒྱ་ནག་གཞུང་གིས་ད་རེས་ཚེས་22་ཉིན་ག་གི་ཁྲིམས་གཅོད་བྱས་པ་འདི་ནས་དོན་དག་གཉིས་ཐོག་ནས་གནད་འགག་ཆེ་གོ། གཅིག་ནས་ད་ལྟའི་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པའི་རྩ་ཁྲིམས་དང་འབྲེལ་བ་ཡོད་པའི་བོད་མིའི་སྐད་དང་རིག་གཞུང་མི་ཉམས་གོང་འཕེལ་བྱེད་ཡག་གི་ཐོབ་ཐང་ཡོད་པ་འདི་ལག་ལེན་བསྟར་བ་ལ་ཅིག་ཁོ་རང་ལ་ད་ནག་ཉེས་ཙམ་མ་ཟད་ཁྲིམས་ཆད་བྱས་པ་འདི་གིས། ད་ལྟའི་རྒྱ་ནག་གཞུང་མཛད་གཙོ་པ་ཚོས་ཀྱིས་རྩ་ཁྲིམས་དང་འགལ་བའི་བྱ་སྤྱོད་ཅིག་སྤེལ་བ་འདི་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། གཉིས་པ་འདི་ལ་བོད་མི་ཚོས་བོད་པའི་རིག་གཞུང་སྲུང་སྐྱོབ་བྱེད་ཡ་འདི་ལ་རྒྱ་ནག་གཞུང་ཁོ་རང་ཚོས་རང་ངོས་ཕྱོགས་ནས་གལ་ཏེ་བོད་ས་ཁུལ་འདི་ནས་རེད། བོད་མིའི་གནད་དོན་འདི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཡན་ལག་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན། ད་ལྟའི་འདི་འདྲས་བྱས་པ་འདིས་གི་ག་རེ་བསྟན་ཡོད་ཟེར། བོད་མི་ཚོ་ལ་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་ཅིག་ལག་བསྟར་བྱེད་ཀྱི་ཡོད་པ་བཟོ་འདྲ་ཞིག་ང་ཚོས་མཐོང་གི་ཡོད་རེད། 2016ལོར་རྒྱ་ནག་གཞུང་ནས་བཀྲ་ཤིས་དབང་ཕྱུག་ལགས་དོ་དམ་འཛིན་བཟུང་བྱས་པ་ནས་བཟུང་ཨ་རི་དང་ཡུ་རོབ་གྲོས་ཚོགས་བཅས་པའི་ནང་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་རིམ་པ་གླེང་སློང་བྱུང་ཡོད་པ་མ་ཟད། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དང་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་སོགས་མང་པོས་ཁོང་གློད་གྲོལ་འབྱུང་ཐབས་ཀྱི་གླེང་སློང་གནང་ཡོད་ལ། དེ་བཞིན་བོད་མིའི་སྤྱི་ཚོགས་ཁྲོད་ནས་བོད་རང་བཙན་སློབ་ཕྲུག་ཚོགས་པ་གཙོ་བོར་གྱུར་པའི་ཚོགས་སྡེ་ཁག་ནས་རྒྱ་ནག་ལ་གནོན་ཤུགས་སྤྲོད་ཐབས་ཀྱི་ལས་འགུལ་བསྟུད་མར་སྤེལ་ཡོད་པ་རེད། གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་བོད་རང་བཙན་སློབ་ཕྲུག་ཚོགས་པའི་ངོས་ནས་ད་རེས་རྒྱ་ནག་གཞུང་ནས་བཀྲ་ཤིས་དབང་ཕྱུག་ལགས་ལ་ཁྲིམས་ཆད་བཏང་པ་དེར་བློ་ཕམ་གནང་པ་དང་ཆབས་ཅིག་ཁོང་གློད་གྲོལ་མ་བྱུང་བར་ལས་འགུལ་མུ་མཐུད་སྤེལ་རྒྱུའི་ཆོད་སེམས་བརྟན་པོ་ཡོད་པའི་སྐོར་སློབ་ཕྲུག་ཚོགས་པའི་སྤྱི་ཁྱབ་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་ཀྱིས་ནན་བརྗོད་གནང་བྱུང་། ད་ད་ལྟ་བཀྲ་ཤིས་དབང་ཕྱུག་ད་བཙོན་འཇུག་བྱས་བྱས་ལོ་གཉིས་དང་ཕྱེད་ཀ་ཆགས་འགྲོ་གི་ཡོད་རེད། ག་ལ་གང་འཚམ་ད་ད་ལན་ད་ལོ་5ད་ཁྲིམས་ཐག་ཅིག་བཅད་པ་རེད། འདི་ལ་ཏན་ཏན་བློ་ཕམ་ཡོད། ད་ལྟ་བཀྲ་ཤིས་དབང་ཕྱུག་གློད་གྲོལ་ཆེད་དུ་ད་ལོ་གཉིས་གཉིས་དང་ཕྱེད་ཀ་ལྷག་རིང་ག་ལ་བོད་རང་བཙན་སློབ་ཕྲུག་ཚོགས་པ་གཙོས་པའི་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཚོགས་པ་མང་པོ་ཅིག་གིས་ཨ་ནི་ཞུ་གཏུག་དང་ཁོང་གློད་གྲོལ་ཡོང་ཐབས་ཆེད་དུ་ལས་འགུལ་སྤེལ་བ་རེད། བཀྲ་ཤིས་དབང་ཕྱུག་གི་ཁྲིམས་ཐག་ཐོག་ནས་ཨ་ནི་ད་མངོན་གསལ་དོད་པོ་ད་ང་ཚོ་ཤེས་ཐུབ་པ་ཅིག་ལ་རྒྱ་ནག་གཞུང་གིས་ཨ་ནི་ད་ལྟའི་ཆ་ལ་ཨ་ནི་སྒྲོམ་གཞི་འདིའི་འོག་ལ་ཅིག་ཁྲིམས་དང་དྲང་བདེན་རྩ་བ་རང་ནས་མེད་པ་དང་བཀྲ་ཤིས་དབང་ཕྱུག་ལ་མ་ཉེས་ཁ་གཡོགས་བྱས་བྱས་འདུག་དང་པོ་ཁོང་འཛིན་བཟུང་བྱས། དེ་ནས་ད་ད་ལྟ་ཁྲིམས་ཐག་བཅད་པ་དེ་ལ་ཨ་ནི་དགག་པ་ཤུགས་ཆེན་པོ་རྒྱག་གི་ཡོད། དེ་སོང་ཙང་ང་ཚོའི་ངོས་ནས་བཀྲ་ཤིས་དབང་ཕྱུག་གློད་གྲོལ་ཡོང་ཐབས་ཆེད་དུ་མུ་མཐུད་ནས་ཨ་ནི་ལས་འགུལ་སྤེལ་ལས་ཀ་བྱས་ཡིན། ཨ་རིའི་ནིའུ་ཡོག་དུས་བབ་ཀྱི་གསར་འགོད་པ་ཀྲིས་བྷག་ལེ་ཞུ་བས་ཊུའི་ཊར་བརྒྱུད་བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་དང་འབྲེལ་གཏུག་གནང་སྟེ་ཁྲིམས་ཆད་ཀྱི་གནས་ཚུལ་ཁུངས་ལྡན་ཡིན་པ་ར་སྤྲོད་གནང་པའི་ཐོག་བཀྲ་ཤིས་དབང་ཕྱུག་ལགས་ནས་ཁྲིམས་ཐག་ལ་ཞུ་གཏུག་གནང་རྒྱུ་ཡིན་པ་གསུངས་འདུག་ལ། དེ་བཞིན་བཀྲ་ཤིས་དབང་ཕྱུག་ལགས་ཀྱི་ལོ་5འི་བཙོན་དུས་ཀྱི་དུས་ཡུན་དེ་དེ་སྔ་ཁོང་ཐོག་མར་འཛིན་བཟུང་བཙོན་འཇུག་བྱས་པ་ནས་བརྩིས་ཏེ་2021ལོར་གློད་གྲོལ་ཐོབ་རྒྱུ་ཡིན་པའི་སྐོར་ཁོང་གི་ཁྲིམས་རྩོད་པས་གོང་གསལ་ནིའུ་ཡོག་དུས་བབ་ཀྱི་གསར་འགོད་པར་གསུངས་གནང་འདུག། ནས་ཡང་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་རྒྱ་ནག་གཞུང་གི་གནོན་ཤུགས་ཡོད་མེད་ལ་མ་ལྟོས་པར་ཐེ་ཝན་གྱི་གློག་བརྙན་དུས་སྟོན་ཞིག་ནང་གྲོས་ཚོགས་འཐུས་མི་དང་གཞས་པ་གྲགས་ཅན་སྐུ་ཞབས་པེ་ཏི་ལིམ་གྱི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་གློག་བརྙན་ཞིག་སྟོན་རྒྱུ་ཡིན་པའི་སྐོར་རིག་འཛིན་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་གནང་གི་རེད། ཐེ་ཝན་ནང་Urban Nomad Film Festival་ཞེས་གློག་བརྙན་དུས་སྟོན་གྱིས་གོ་སྒྲིག་ཞུས་པའི་ཟླ་བ་འདིའི་ཚེས་21ནས་27བར་འཚོགས་རྒྱུའི་གློག་བརྙན་མང་པོ་ཞིག་སྟོན་གྱི་ཡོད་པའི་ཁོངས་སུ། གློག་བརྙན་བཟོ་བཀོད་པ་མེག་ཁྲོ་ཝིལ་སི་ཀྱིས་ཇུས་འགོད་བྱས་པའི་Metal Politics Taiwan་ཞེས་པའི་མིང་ཐོག་ནས་ཐེ་ཝན་གྱི་གྲོས་ཚོགས་འཐུས་མི་དང་སྙན་གྲགས་ཆེ་བའི་གཞས་པ་ཧྥྲེ་ཌི་ལིམ་གྱི་མི་ཚེའི་ལོ་རྒྱུས་དང་འབྲེལ་བའི་གློག་བརྙན་ཞིག་འདོན་འཆར་ཡོད་འདུག། གོང་དུ་ཞུས་པའི་གློག་བརྙན་དེ་བཞིན་ཐེ་ཝན་ནང་འགྲེམས་སྤེལ་དང་གློག་བརྙན་ཁང་གི་ནང་སྟོན་རྒྱུར་རྒྱ་ནག་གཞུང་ནས་གནོན་ཤུགས་སྤྲད་མིན་ལ་མ་ལྟོས་པར། ཐེངས་འདིའི་དུས་སྟོན་ནང་སྟོན་རྒྱུ་མ་ཟད་གློག་བརྙན་སྐོར་བཅར་འདྲི་དང་ལེན་གྱི་ལས་རིམ་ཡང་གོ་སྒྲིག་ཞུས་འདུག། གློག་བརྙན་བཟོ་བཀོད་པ་སྐུ་ཞབས་ཝི་ལིམ་སི་ཀྱིས་འགྲེལ་བརྗོད་གནང་བར་གཞིགས་ན། ཁོང་གིས་བཟོས་པའི་གློག་བརྙན་འདི་བཞིན་ཐེ་ཝན་གྱི་གློག་བརྙན་ཁང་གི་ནང་སྟོན་རྒྱུའི་ཐོག་འགོག་རྐྱེན་འཕྲད་དགོས་པའི་རྒྱུ་མཚན་ནི། སྐུ་ཞབས་ཧྥྲེ་ཌི་ལིམ་མཆོག་ནས་ཐེ་ཝན་རང་བཙན་གཙང་མ་ཡིན་པའི་ཐོག་གནོན་ཤུགས་ཆེན་པོའི་ཐོག་ནས་དགོངས་ཚུལ་གསུང་མཁན་ཞིག་ཡིན་པ་དང་། དེ་བཞིན་༧གོང་ས་ཏཱ་ལའི་བླ་མ་མཆོག་མཇལ་འཕྲད་ཞུ་མྱོང་ཡོད་པ་དང་། བཙན་བྱོལ་བོད་གཞུང་གི་བསྟི་གནས་ཁང་དུ་འཚམས་གཟིགས་ཕེབས་པ་བཅས་ཀྱི་གནད་དོན་ཐོག་ནས་རྒྱ་ནག་གཞུང་གིས་གནོན་ཤུགས་སྤྲོད་རྒྱུའི་ཉེན་ཁ་ལས་གཡོལ་ཐབས་བྱེད་ཀྱི་ཡོད་པ་ཞིག་ཡིན་པའི་གསལ་བཤད་གནང་འདུག། དགུང་གྲངས་42ལ་ཕེབས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་ཧྥྲེ་ཌི་ལིམ་མཆོག་ནི་སྙན་གྲགས་ཆེ་བའི་དེང་དུས་གཞོན་སྐྱེས་ཚོས་དགའ་མོས་ཆེན་པོ་བྱས་པའི་གཞས་དང་རོལ་དབྱངས་འཁྲུག་ཆ་དོད་པོ་གཏོང་མཁན་གྱི་གཞས་པ་ཞིག་ཡིན་པ་རེད། འོན་ཀྱང་ཕྱི་ལོ་2015ལོར་ཁོང་གིས་New Power Party་ཞེས་པའི་ཆབ་སྲིད་ཚོགས་པ་ཞིག་ཆེད་འཛུགས་གནང་སྟེ། ཐེ་ཝན་ནང་ཆབ་སྲིད་ཀྱི་བཅོས་བསྒྱུར་གཏོང་རྒྱུ་དང་ནུབ་ཕྱོགས་རྒྱལ་ཁབ་ནང་གི་དམངས་གཙོའི་ལམ་ལུགས་ནང་བཞིན། གཞུང་དང་ཆབ་སྲིད་མི་སྣ་ཚོས་མ་འགྲིག་པའི་གནས་ཚུལ་བྱུང་བའི་ཚེ་ཕྱི་གསལ་ནང་གསལ་ཐེར་འདོན་བྱེད་རྒྱུ་ཡོད་པའི་ལམ་ལུགས་གསར་གཏོད་བྱེད་རྒྱུའི་ཆེད་དམིགས་པ་ཞིག་ཡིན་ལུགས་དྲིལ་བསྒྲགས་སྤེལ་ཡོད་རེད། ཁོང་གིས་ཚོགས་པ་གསར་པ་བཙུགས་ནས་ཕྱི་ལོ་2016ལོར་རྒྱལ་ཡོངས་འོས་བསྡུའི་ནང་འགྲན་རྩོད་བྱས་པ་བརྒྱུད་སྐབས་དེར་ཁ་གཏད་གོ་མིན་ཏང་ཚོགས་པའི་འོས་མི་ལིན་ཡུ་ཧྥང་ཞེས་པའི་ཆབ་སྲིད་མི་སྣ་རྒན་གྲས་ཤིག་ལ་ཕམ་ཉེས་བཏང་སྟེ་སྐུ་ཞབས་ལིམ་ལ་རྒྱལ་ཁ་ཐོབ་ཡོད་པ་རེད། སྐུ་ཞབས་ཧྥེ་རེ་ཏི་ལིམ་མཆོག་གི་ཚོགས་པ་ནི་གོང་དུ་ཞུས་པ་བཞིན་ཐེ་ཝན་རང་བཙན་འདོད་པའི་ལངས་ཕྱོགས་འཛིན་མཁན་ཞིག་ཡིན་པ་དང་བོད་དོན་ལ་རྒྱབ་སྐྱོར་གནང་གི་ཡོད་པ། ཁོང་གིས་ཐེ་ཝན་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པ་ཞིག་ཆེད་འཛུགས་གནང་བ་དང་། ད་ལྟའི་ཆར་ཁོང་ཚོགས་པ་དེའི་ཚོགས་གཙོ་ཡིན་པ་རེད་ལ། ཐེ་ཝན་ནང་བོད་དོན་ཆེད་ལས་འགུལ་རིགས་སྤེལ་བའི་སྐབས་ཁོང་ཡང་སེ་མཉམ་ཞུགས་ཀྱིས་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེ་བསྟན་གནང་གི་ཡོད་པ་རེད། ཡང་དེ་སྔ་ཨ་མི་རི་ཀའི་New York Times་ཞེས་པའི་གསར་འགྱུར་བརྒྱུད་ལམ་ནས་ཁོང་ལ་བཅར་འདྲི་ཞུས་པའི་སྐབས་ཤིག་ལ་ཁོང་གིས་༧གོང་ས་ཏཱ་ལའི་བླ་མ་མཆོག་ནི་ངའི་མིག་དཔེ་ལྟ་ཡུལ་དང་སློབ་སྟོན་པ་ཞིག་ཡིན་ཞེས་ཆེ་བསྟོད་ཞུས་པ་མ་ཟད། ཁོང་བཞུགས་སྒར་རྡ་རམ་ས་ལར་ཕེབས་ཏེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་ཞུས་མྱོང་ཡོད་པ་དང་། ཁོང་གི་གློག་བརྙན་དེའི་སྔོན་འགྲོའི་དྲིལ་བསྒྲགས་ནང་དུའང་གོང་ས་མཆོག་མཇལ་འཕྲད་ཞུ་བའི་སྐབས་གོང་ས་མཆོག་ལ་ཐའེ་ཝན་གྲོས་ཚོགས་ནང་བཀའ་སློབ་གནང་བར་ཕེབས་རོགས་གནང་ཞེས་མགྲོན་འབོད་ཞུས་པའི་སྐད་སྒྲའང་ཟུར་འདོན་ཞུས་འདུག་དམིགས་བསལ་ཁོང་རང་ཉིད་ཀྱི་ལས་ཁུངས་ནང་གོང་ས་མཆོག་གི་སྐུ་པར་ཆེན་པོ་ཞིག་ཀྱང་འགྲེམས་འཇོག་ཞུས་ཡོད་པ་སོགས། གྲོས་ཚོགས་འཐུས་མི་དང་གཞས་པ་གྲགས་ཅན་སྐུ་ཞབས་ཧྥེ་རེ་ཏི་ལིམ་མཆོག་ནི་བོད་དང་བོད་མིར་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་གནང་མཁན་ཞིག་དང་། ལྷག་པར་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཆེན་པོ་ཞུ་མཁན་ཞིག་ཡིན་པ་རེད། ལེ་ཚན་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་རིག་འཛིན་ཆོས་སྒྲོན་ཡིན། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་པར་ཐུགས་རྗེ་གནང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོས་ཐེངས་འདིའི་ལས་རིམ་ཁག་སྙན་སྒྲོན་ཞུ་བཞིན་པ་ཡིན། ཡང་ཧི་མ་ལ་ཡའི་རི་རྒྱུད་ས་ཁུལ་གྱི་ངོ་སྤྲོད་ཞེས་པའི་ལེ་ཚན་འདིའི་ནང་། ལ་དྭགས་རྒྱལ་ས་གླེའི་ནང་ལ་རྟེན་གཞི་བྱས་པའི་དབུས་གཞུང་ནང་པའི་རིག་གནས་མཐོ་སློབ་ཁག་གིས་ཧི་མ་ལ་ཡའི་རིག་གཞུང་གི་ཤེས་བྱ་ཀུན་བཏུས་ཕྱོགས་སྒྲིག་གནང་བ་དང་། དེ་བཞིན་གནད་དོན་དེ་ཚོའི་ཐད་ལ་གཙོ་འགན་བཞེས་མཁན་སློབ་དཔོན་འཇམ་དབྱངས་རྒྱལ་མཚན་ལགས་སུ་བཅར་འདྲི་ཞུས་པའི་གནས་ཚུལ་ཞིག་ངག་དབང་ཆོས་འཕེལ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ལ་དྭགས་རྒྱལ་ས་གླེ་ཡི་ཉེ་འགྲམ་ལྕོག་ལམ་སར་རྟེན་གཞི་བྱས་པའི་དབུས་གཞུང་ནང་པའི་རིག་གནས་མཐོ་སློབ་ཁང་གིས་ཧི་མ་ལ་ཡའི་རིག་གཞུང་གི་ཤེས་བྱ་ཀུན་བཏུས་ཤིག་ཕྱོགས་སྒྲིག་གནང་བཞིན་ཡོད་འདུག་པར། ཉེ་ལམ་འདི་ནས་ལས་གཞི་དེའི་འགན་འཁུར་གཙོ་བོ་བཞེས་མཁན་དབུས་གཞུང་ནང་པའི་རིག་གནས་མཐོ་སློབ་ཁང་གི་པོ་རོ་ཧྥེ་སར་རམ་སློབ་དཔོན་འཇམ་དབྱངས་རྒྱལ་མཚན་ལགས་ལ་ལས་དོན་དེ་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་པའི་ཐོག་མར། ཞིབ་འཇུག་ཕྱོགས་སྒྲིག་གི་ལས་དོན་དེ་ག་དུས་འགོ་ཚུགས་པ་དང་མིང་ལ་ག་རེ་བཏགས་ཡོད་པ། དེ་བཞིན་ལས་དོན་དེའི་ཆེད་ཧི་མ་ལ་ཡའི་རིག་གཞུང་དང་འབྲེལ་བའི་གནས་ཚུལ་གང་དང་གང་མཁོ་སྒྲུབ་གནང་གི་ཡོད་པ་ངོ་སྤྲོད་གནང་རོགས་ཞུས་པ་ཡིན། ད་ལྟའི་ལས་གཞི་དེ་འགོ་བཙུགས་ནས་ད་ལྟ་ལོ་10་ཐལ་འགྲོ་གི་ཡོད་རེད། ད་ལྟ་ད་ཧི་མ་ལ་ཡའི་ནང་པའི་ཚིག་མཛོད་ཟེར་ནས་དེ་འདྲ་ཅིག་མིང་བཏགས་ཡོང་ནས་ད་ཤེས་བྱ་ཀུན་བཏུས་རེད། དེ་ཨིན་སི་ཀོ་པི་ཌི་ཡ་རེད་བ། ལགས་ལགས། ད་དེ་ནང་ལ་དཔེར་ན་ད་ལ་དྭགས་ད་བྱས་ན་ལ་དྭགས་ས་གཞི་ཆགས་སྟངས་ག་འདྲ་ཡོད། དེ་ནས་མི་བྱུང་སྟངས་ག་འདྲ་ཡིན། རྒྱལ་པོ་ག་འདྲ་ག་འདྲ་བྱུང་ཡོད། དེ་ནས་ད་མི་ག་འདྲ་སེ་བྱུང་། དེ་ནས་ཆོས་ག་འདྲ་སེ་དར། དེ་ཆོས་ལུགས་ག་ཚད་ག་ཚད་ཡོད། དེ་ཡ་དེ་དགོན་པ་ག་འདྲ་ཡོད། ཁམས་དེ་ནས་ང་ཚོ་སྔར་མེད་རྒྱལ་པོའི་ཕོ་བྲང་དེ་འདྲ་ཡོད་རེད། ཕོ་བྲང་ག་རེ་ག་རེ་ཡོད། དེ་ནས་ག་དུས་བཞེངས་པ་ཡིན། རྒྱལ་པོ་སུས་བཞེངས་པ་ཡིན། ཡ་དགོན་པ་བཞེངས་ན་དགོན་པ་བླ་མ་སུས་ཕྱག་བཏབ། དེ་འདྲ་དཔེ་ཆ་ཞིང་ཕྲ་བ་ནས་ཡོད་རེད་ལ། དེ་ལ་དཔེར་ན་ལ་དྭགས་དེ་གཞིར་བཞག་རེད་བ། ལགས་ལགས། ད་དེ་ནང་བཞིན་ང་ཚོ་ད་ལྟ་དཀར་ཆག་ཁུ་ནུ་བཅས། དེ་ནས་ག་ལེ་ག་ལེ་ང་ཚོ་འདི་ཨུ་ཏར་ཁན་ཟེར་གྱི་འདུག་བ་ལ། ལགས་ལགས། ཨུ་ཏར་ཀ་ཤི་བཅས། དེ་ནས་སི་ཀིམ་ང་ཚོ་འབྲས་ལྗོངས་བཅས། དེ་ནས་ཨ་རུ་ན་ཅལ་བཅས། ག་ས་ག་ང་ཚོ་ནང་པའི་མི་རིགས་ཡོད། ཡ་ནང་པའི་ང་ཚོའི་ཆོས་ཡོད་དེ་ཡོད་སའི་གང་ག་ལ་དེ་འདི་རིམ་པས་བཞིན་དུ་བཟོ་ཡག་རེད་ལ། ད་ནང་ང་ཚོ་ལ་དྭགས་གཅིག་དང་འབྲེལ་ནས་ཤེས་བྱ་ཀུན་ཁྱབ་དེབ་གཉིས། དང་པོ་དང་གཉིས་པ་ཡིན་གྲུབ་ཚར་ཡོད་རེད། ལགས། དེ་ནས་ད་ལྟ་ང་ཚོ་དཀར་ཆག་བཅས། དེ་ནས་སྤི་ཏི་བཅས། དེ་ནས་ཀི་ནོར་བཅས། ད་ལྟའི་སྒང་ལ་ལས་ཀ་བྱེད་བཞིན་པ་ཡིན། དེང་སང་བྱེད་བཞིན་པ་ཡིན། དེ་མགྱོགས་པོ་དེ་འགྲུབ་ཡ་རེ་བ་རེ་ཡོད་ལ། དེ་ནས་གོང་དུ་འགྲེལ་བརྗོད་གནང་བར་གཞི་བཞག་གིས། ལ་དྭགས་ཀྱི་ལོ་རྒྱུས་ལ་ཞིབ་འཇུག་གི་གནས་ཚུལ་ཕྱོགས་སྒྲིག་གནང་བ་ཁག་འགྲེལ་བརྗོད་གནང་རོགས་ཞུས་པར། ཁོང་གིས་དེའི་ནང་ལ་དྭགས་ཀྱི་ས་གཞི་ཆགས་སྟངས་དང་། མི་རིགས་ཀྱི་འབྱུང་ཁུངས། མང་ཚོགས་ཀྱི་མི་ཚེ་སྐྱེལ་སྟངས་ལ་འཕོ་འགྱུར་འགྲོ་སྟངས། དེ་ནས་ལ་དྭགས་ལ་རྒྱལ་པོ་ཐོག་མ་དེ་བོད་ཀྱི་རྒྱལ་པོ་འུ་དུམ་བཙན་པོའམ་གླང་དར་མ་བཀྲོངས་ཏེ་བོད་སིལ་བུར་འཐོར་བའི་རྗེས། ཁོང་གི་སྲས་འོད་སྲུང་གི་སྲས་ཁྲི་སྐོར་དཔལ་བརྩེགས་ལ་ཁྲི་བཀྲ་ཤིས་བརྩེགས་པ་དང་ཀིརྟི་ཉི་མ་མགོན་ཞུ་བའི་སྲས་གཉིས་བྱུང་བ་ནས། ཀིརྟི་ཉི་མ་མགོན་ལ་དྭགས་ལ་ཕེབས་ཏེ་འགོ་ཚུགས་པ་དང་། བོད་ཀྱི་བཙན་པོའི་གདུང་རྒྱུད་དུས་ད་ལྟའང་ལ་དྭགས་ན་ཡོད་བཞིན་པ། དེ་རྗེས་ལ་དྭགས་ནང་རིམ་པས་བོད་བརྒྱུད་ནང་བསྟན་དར་འགོ་ཚུགས་སྟངས་བཅས་ཀྱི་སྐོར་འདི་ལྟར་གསུངས་བྱུང་། ལགས་སོ་ལགས་སོ། ད་ང་ཚོ་ལ་དྭགས་ལྟ་བུ་གཞི་བཞག་ཡིན་ན། ལ་དྭགས་ལ་དང་པོ་ང་ཚོ་མི་རིགས་ག་འདྲ་ཞིག་བྱུང་། དེ་མི་རིགས་ང་ཚོ་ལ་དྭགས་ལ་གསུམ་བྱུང་བ་རེད། གཅིག་ང་ཚོ་བོད་དེ་སོག་པོའི་མི་རིགས་གཅིག་ཡོད་རེད། གཅིག་ང་ཚོ་མོན་དེ་ང་ཚོ་ད་ལྟ་འདི་མ་ན་ལི་ཕྱོགས་དེ་ཕྱོགས་ནས་ཡོང་མཁན་མི་རིགས་གཅིག་བཅས། གཅིག་ང་ཚོ་འདི་པ་ཀི་སི་ཐན་སྐར་རྡོ་གིལ་གིད་ཕྱོགས་ནས་ཡོང་མཁན་དེ་མི་རིགས་གསུམ་དང་པོ་འདི་ལ་དྭགས་ལ་བྱུང་ཡོད་རེད། དེ་ཁོ་ཚོ་ག་ལེ་ག་ལེ་ད་དང་པོ་ང་ཚོ་ག་རེ་ཟེར་རེད། ད་ལུག་ར་ར་མ་འདྲ་དེ་འདྲའི་ཁྲིད་ནས་ཁོ་ཚོ་ཆུ་དང་དེ་ནས་སྤང་དེ་འདྲ་ཡོད་ས་དེ་གཞིས་ཆགས་དེ་འདྲ་དེ་འདྲ་དེ་ནས་ལ་དྭགས་ལ་མི་རྒྱུད་དེ་ག་ལེ་ག་ལེ་དར་འདུག་བ་ལ། ད་དེ་རྗེས་སུ་དེ་ང་ཚོ་ད་བརྒྱ་ཕྲག་བདུན་པ་བརྒྱད་པ་དེ་ཚོ་ནང་ལ་ལ་དྭགས་ལ་ཇོ་ཡོད་རེད། རྒྱལ་པོ་མི་འདུག་ཇོ་ང་ཚོ་ཝན་ལེ་ཇོ་ཟེར་འདྲ་པོ། དེ་ནས་རྒྱ་པ་ཇོ་ཟེར་ཇོ་དེ་འདྲ་དེ་ནས་དབང་ཏོག་ཙམ་རྒྱུ་ཤ་ ཡུལ་ཁ་ཤས་ཁ་ཤས་ལ་བསྒྱུར་ར་རེད། དེ་ནི་ང་ཚོ་ད་རྒྱལ་རབས་དགུ་པ་རེད་བ། ད་དགུ་པའི་ནང་ལ་ང་ཚོ་བོད་ནས་རྒྱལ་པོ་གླང་དར་མའི་སྲས་གཉིས་ཡོད་རེད་བ། ལོ་ལོ་སི་ལོ། འོད་སྲུང་དང་ཡུམ་བརྟན་རེད་བ། འོད་སྲུང་གི་སྲས་དེ་ནི་ཁྲི་ཁོ་དཔལ་ལྡེ་བཙན་རེད་བ། ཁོང་གི་སྲས་ཁྲི་བཀྲ་ཤིས་བརྩེགས་པ་དང་སྐྱིད་ལྡེ་ཉི་མ་མགོན་རེད་བ། ལོ་ལོ། དེ་ནི་ཁོ་སྐྱིད་ལྡེ་ཉི་མ་མགོན་དང་ཁྲི་བཀྲ་ཤིས་བརྩེགས་པ་ཁོ་ཚོ་ཡུམ་བརྟན་གྱི་བུ་དེ་ཚོ་དང་མ་མཐུན་ན་བྱས་ཏེ་འཁྲུག་པ་བརྒྱབ་བྱས་ཏེ་ཁོ་ཚོ་དེ་ཕུད་ཆགས་འདུག་བ་ལ། ལོ་ལོ་སི་ལོ། དེ་ནས་སྐྱིད་ལྡེ་ཉི་མ་མགོན་ང་ཚོ་སྟོད་ལ་དྭགས་སོགས་ལ་ཕེབས་པ་རེད། དེ་ང་ཚོ་སྤུ་རང་ལ་གུ་གེ་དང་སྤུ་རང་དེ་པ་བཞུགས་ནས་ཁ་ཡང་ཕོ་བྲང་དེ་འདྲ་བརྒྱབ། མཁར་ཉི་ཟླ་ཟུང་གཅིག་དེ་འདྲ་མཁར་དེ་འདྲ་བརྒྱབ། དེ་ནས་བཙུན་མོ་དེ་འདྲ་བཞེས། དེ་ནས་ཁོ་ཚོ་དེ་ཚོ་ལོ་18་19་དེ་འདྲ་ཡིན་ས་རེད། ལོ་གཞོན་གཞོན་སྒང་ལ་ཕེབས་འདུག་བ། དེ་ནས་དེ་བྱས་ནས་ཁོང་ལ་དེ་ནས་སྲས་གསུམ་བྱུང་བ་རེད། དེ་ནས་བླ་ཆེན་དཔལ་གྱི་མགོན། བཀྲ་ཤིས་མགོན། དེ་ནས་བདེ་ཚུགས་མགོན་ཟེར་དེ་ནས་གསུམ་བྱུང་དེ་བྱུང་ཡོད་རེད། དེ་ནས་དཔལ་གྱི་མགོན་གྱིས་ང་ཚོ་ལ་དྭགས་གཞུང་དང་ང་ཚོ་དེ་གླེ་དང་ལ་སྟོད་གཞུང་དེ་ལ་ཡབ་དེ་ཁོ་ས་ཆ་དེ་བགོ་བཤའ་ཡོད་ཅེས་སྤྲད་བཞག་འདུག་བ་ལ། སྐྱིད་ལྡེ་ཉི་མ་མགོན་གྱིས། ལོ་ལོ་སི། དེ་ནས་དེ་སྤྲད་རེད། དེ་ནས་བཀྲ་ཤིས་མགོན་ལ་ང་ཚོ་གུ་གེ་སྤུ་རང་མངའ་རིས་སྐོར་གསུམ་བཞུགས་ར། གུ་གེ་སྤུ་རང་རུ་ཐོག་གསུམ་དེ་ལ་མངའ་རིས་སྐོར་གསུམ་བཞུགས་ཀྱི་འདུག་ལ། མདོར་བསྡུས་བྱས་ན། དེ་བུ་བར་པ་དེ་ལ་བཏང་། དེ་ནས་ང་ཚོ་ཟངས་དཀར་བཅས། དེ་ནས་སྤི་ཏི་བཅས། དེ་ནས་དཀར་ཇ་བཅས། དེ་ནས་བདེ་ཚུགས་མགོན་སྲས་ཆུང་བ་དེ་ལ་སྤྲད་འདུག་བ་ལ། ལོ་ལོ། དེ་འདྲའི་ཅན་དེ་བཅས་ང་ཚོ་རྒྱལ་ཡུམ་ལ་དྭགས་ལ་རྒྱལ་རྒྱུད་བྱུང་སྟངས་དེ་དེ་འདྲའི་དེ་ད་ལྟ་བར་དུ་རྒྱལ་རྒྱུད་མ་ཉམས་པ་ཡོད་རེད། ལོ། ལ་དྭགས་ལ་ཡོད་རེད། དེ་ནས་ཟངས་དཀར་ལ་ཡོད་རེད། དེ་ཡིན་ཙང་ཏན་ཏན་ཞིག་ནི་ང་ཚོ་ད་དེ་རྒྱལ་རྒྱུད་ཀྱི་དེ་འདྲའི་བྱུང་ནས་ད་ང་ཚོ་བོད་ཀྱི་རྒྱལ་རྒྱུད་རེད་རྒྱུ་རེད་བ། ལོ། གཉའ་ཁྲི་བཙན་པོའི་གདུང་རྒྱུད་དེ་ང་ཚོ་ལ་དྭགས་ལ་ད་ལྟ་བར་དུ་ཡོད་རེད། དེ་དཔེ་སྐུ་མདུན་གྱི་རྩ་ཆེན་པོ་ཞེ་པོ་བརྩིས་གནང་གི་འདུག་ད་ནང་ཡག་པོ་ཡོད་རེད། དེ་ཡོད་རེད། དེ་འདྲའི་བྱུང་ནས་ད་ང་ཚོ་དེ་ད་ང་ཚོ་རྒྱལ་རབས་ཀྱི་ཐོག་ནས་ཞུས་ན་དེ་ནས་བླ་ཆེན་གྲགས་པ་འབུམ་ལྡེ་ཞུས་ཉ་པས་ཡང་དེ་དུས་བོད་ལ་ང་ཚོ་རྗེ་ཙོང་ཁ་པ་ཆེན་པོ་བཞུགས་ཡོད་རེད། ལོ་ལོ། བརྒྱ་ཕྲག་15་པ་རིགས་ཡོད་རེད་བ་ལ། ལོ་ལོ། ང་ཚོ་གྲགས་པ་འབུམ་ལྡེའི་དུས་ལ་དེ་ང་ཚོ་ལ་དྭགས་ལ་དགེ་ལུགས་ཀྱི་བསྟན་པ་དེ་ནས་དར་ཡག་འགོ་བཙུགས་པ་རེད། དེ་ནས་དེ་སྔོན་ལ་ང་ཚོ་ད་བརྒྱ་ཕྲག་12་པའི་ནང་ལ་ང་ཚོ་འདི་ནས་གྲུབ་ཆེན་ནཱ་རོ་པ། ལོ་ལོ། ནཱ་རོ་པ་ལ་དྭགས་ལ་ཕེབས་པ་རེད། དེ་ནས་བོད་ནས་བླ་མ་མར་པ་ལ་དྭགས་ལ་ཕེབས་འདུག་བ། ཁོང་ཟངས་དཀར་ལ་ཕེབས་པ་རེད་ལ། ཟངས་དཀར་ལ་ཕེབས་ནས་ནཱ་རོ་པ་ཟངས་དཀར་ལ་བཞུགས་ཡོད་རེད། ཕུག་ཐར་དགོན་པ་ལ། དེ་ནས་བླ་མ་མར་པ་དེ་བཞུགས་ནས་དེ་ནས་ཟངས་དཀར་ལ་བླ་མ་མར་པའི་དགོན་པ་ཞིག་བརྒྱབ་གནང་བ་རེད། ད་དེ་དགོན་པ་ཆུང་ཆུང་ཡིན་གྱི་རེད་བ། ལོ་ལོ། དེ་ད་ལྟ་སྟོང་སྡེ་དགོན་པ་ཞིག་ད་ལྟ་ཡོད། དེ་འདྲའི་ཅིག་དེ་ནས་ང་ཚོ་བཀའ་བརྒྱུད་དང་པོ་དང་པོ་ཟངས་དཀར་ལ་དེ་འདྲའི་དེ་བྱུང་འདུག་བ་ལ། དེ་ནས་ཡང་དུས་རབས་16་པའི་ནང་ལ་དྭགས་ཀྱི་རྒྱལ་པོ་སེང་གེ་རྣམ་རྒྱལ་དང་བདེ་ལེགས་རྣམ་རྒྱལ་གཉིས་ཀྱི་སྐབས་སུ་ལ་དྭགས་དང་བོད་དབར་དམག་འཐབ་བྱུང་བར། སྐབས་དེར་རྒྱ་གར་གྱི་ཁ་ཆེའི་རྒྱལ་པོ་ཨོ་རང་ཛེབ་ཀྱིས་ལ་དྭགས་ལ་དཔུང་རོགས་བྱས་པའི་སྐོར་སློབ་དཔོན་འཇམ་དབྱངས་རྒྱལ་མཚན་ལགས་ཀྱིས་ལོ་རྒྱུས་འདི་ལྟར་འགྲེལ་བརྗོད་གནང་བྱུང་། དེའི་རྗེས་སུ་དེ་ང་ཚོ་ད་བརྒྱ་ཕྲག་16་པ་རང་རེད་བ། དེའི་སྐབས་སུ་དེ་ནི་ལ་དྭགས་ལ་རྒྱལ་པོ་ཡང་དེ་མཚན་སྙན་གྲགས་ཅན་དེ་སེང་གེ་རྣམ་རྒྱལ་ཡིན་ཀྱང་རྒྱལ་པོ་གཅིག་བྱུང་བ་རེད། རྒྱལ་པོ་དེ་ཡང་གཞོན་གཞོན་སྒང་ལ་དེ་དཀར་ཟ་རེད། ཡང་རུ་ངར་པོ་དེ་འདྲ་ཡོད་རེད། དེ་ཡིན་ཙང་ད་གུ་གེ་སྤུ་རང་ཟེར་དེ་མ་པོ་གངས་རིན་པོ་ཆེ་བར་དུ་དབང་དུ་བསྡུས་བཞག་རེད་བ། འཁྲུག་པ་བརྒྱབ་བྱས། ལོ་ལོ། དེ་དེ་ཅིག་བྱས་ནས་དེ་གང་ག་ང་ཚོ་སྐྱིད་ནོར་དེ་ཚོ་གང་ག་ལ་དྭགས་འོག་ལ་བསྡུས་བཞག་འདུག་ལ། ལོ་ལོ། དེ་ནས་སེང་གེ་རྣམ་རྒྱལ་ཁོང་སྲས་བདེ་བཟང་རྣམ་རྒྱལ་རེད། དེ་ཁོང་གཉིས་ཡུན་གྱི་རིང་དེ་ལ་དེ་དེ་བྱས་བྱས་དེ་ནས་ཁོང་ཚ་བོ་རེད་ཡོད་བདེ་ལེགས་རྣམ་རྒྱལ། བདེ་ལེགས་རྣམ་རྒྱལ་ལས་དུས་ལ་ང་ཚོ་བོད་ལ་དེ་རྒྱལ་བ་ལྔ་པ་སྐུ་དབང་བསྒྱུར་བཞིན་ཡོད་རེད། དེ་ནས་སྡེ་སྲིད་སངས་རྒྱས་རྒྱ་མཚོ་བཞུགས་ཡོད་རེད། དེ་ནས་ཁོ་ཚོའི་དུས་ལ་དེ་ལ་དྭགས་ལ་དེ་ང་ཚོ་ཡང་བོད་ནས་ཚུར་དམག་བརྒྱབ་འདུག་བ་ལ། ལོ་ལོ། དེ་བརྒྱབ་དང་ནི་དེ་ནས་ང་ཚོ་དམག་དཔོན་དེ་ལ་སོག་པོ་དགའ་ལྡན་ཚེ་དབང་ཟེར་མཁན་འདུག་ཁོ་ཡིན་ཡང་དེ་བཀྲ་ཤིས་ལྷུན་པོའི་གྲྭ་པ་རེད་ཟེར་གི་འདུག་བ། བཀའ་ཆེན་འདྲ་ཅིག་ཡིན་ས་རེད། ལོ་ལོ། དེ་ང་ཚོ་འདི་ག་ཚོ་དེའི་སྐོར་མོ་བཏབ་ནས་དེ་ཁོ་ལ་དྭགས་ལ་བཏང་བཞག་ན་དེ་ནས་ཡག་པོ་ཕན་ས་རེད། སྐྱ་དེ་འདྲའི་བྱུང་ཙང་དེ་ཁོ་དམག་དཔོན་སྐྱ་བྱས་ནས་ལ་དྭགས་ལ་ཡོང་ན་ལ་དྭགས་གླེ་བར་དུ་ཁོ་ཚོ་འཁྲུག་པ་བརྒྱབ་པ་རེད། གླེ་ནས་ང་ཚོ་བ་གུ་ལ་ངར་མི་རྒྱལ་ས་རེད་དེ་བར་དུ། དེ་ནས་དེ་ལ་དེ་བ་དེ་ནས་ལ་དྭགས་ལ་ལོ་གསུམ་ཁོ་ཚོ་ང་ཚོ་བ་གི་ཕོ་བྲང་ཡོད་ར། ཕོ་བྲང་ཕྱི་ལོགས་ལ་ཁོ་ཚོ་བསྡད་རེད། ང་ཚོ་ལ་དྭགས་དམག་མི་དེ་ཚོ་ཕོ་བྲང་གི་ནང་ལ་བསྡད། ལོ་གསུམ་ཡིན་ན་ད་ཟླ་གསུམ་ཧ་གོ་མ་སོང་། དེ་ད་ལ་བ་ལོ་གསུམ་ལབ་ཀྱི་འདུག་ག་འདྲ་ཧ་གོ་མ་སོང་། དེ་རྒྱལ་པོ་ཁོ་རང་ད་དེ་བཞུགས་མ་ཕོད་པ་ཅིག་བ་གི་ནས་ཕར་འགྲོ་ནས་ཡང་ཡུལ་ཅིག་ཡོད་རེད། དེ་བ་བཞུགས་ཡོད་རེད། ད་དེ་སྐབས་སུ་དེ་བློན་པོ་ཤཱཀྱ་རྒྱ་མཚོ་ནས་དཔེ་གྲུང་པོ་ཆེ་པོ་ཞིག་ཡང་ཁོ་ཚོ་ཅིག་ཡ་བྱས་ནས་ཁ་ཆུ་ལ་འགྲོ་ནས་ཁ་ཆེ་རྒྱལ་པོ་ནས་མགོ་ཐག་ཞུ་རོགས་རམ་ཞུས་འདུག་བ་ལ། ང་ཚོ་འདི་བོད་ཀྱི་དམག་མི་དེ་ཅིག་ཡ་སླེབས་ནས་དཀའ་ལས་ཁག་པོ་ཅིག་རེད། ཁོ་ཚོ་རོགས་དང་རོགས་བྱས་ཟིན་ཡང་། ལོ་ལོ། དེ་དུས་དེ་རྒྱ་གར་ལྡི་ལི་ལ་དེ་ཨོ་རང་གི་ཟེབ་དེ་ཡང་ང་ཚོ་ཁ་ཆེ་རྒྱལ་པོ་དཔེ་ རུ་ངར་པོ་དེ། རེད་རེད་རེད་ལོ། ཨོ་རང་ཟེབ་ལ་གནང་བ་ཞུས་འདུག་དེ་ལ་དྭགས་ནས་དེ་འདྲ་དེ་མི་སླེབས་སོང་། དེ་ནས་ང་ཚོ་རོགས་པ་བཏང་དགོས་རེད་མ་རེད་ནི་ཉང་། དེ་ཁོ་ལབ་འདུག་དེ་ཁོ་རང་རྒྱལ་པོ་ཁོ་ཁ་ཆེ་ཕྱི་པ་ཞིག་ཡིན་ལབ་སོང་ན། དེ་ནི་ཁྱེད་རང་ཚོ་རོགས་བཏང་ན་འགྲིག་གི་རེད་ཟེར་ཚུར་ལོན་ལབ་འདུག་བ་ལ། དེ་ནས་ལ་དྭགས་རྒྱལ་པོ་གནས་སྐབས་རིང་སྐལ་ཟ་རེད། ང་ཚོ་ཁ་ཆེ་བྱེད་དགོས་རེད། ཁ་ཆེ་ཚོ་མིང་ནང་ཁ་ཆེ་བཏགས་ནས་དེ་ནས་དེ་འདྲ་བྱེད་དགོས་བྱུང་བ་རེད། དེ་ནས་ཁ་ཆེ་ཡུལ་ནས་ང་ཚོ་དམག་མི་མང་པོ་སླེབས་པ་རེད། དེ་ནས་ང་དང་དགའ་ལྡན་ཚེ་དབང་ཁོ་ཚོ་རྒྱབ་པའི་ད་པོ་ལ་དམག་མི་ག་ཚོད་དེ་ཡར་བལྟས་ནས་མེད་པ་སི་པོ་ལ་ས་མཚམས་བར་དུ་ཕར་བསྐྱལ་ཚར་བ་རེད་ལ། ལོ་ལོ་སོ། དབུས་གཞུང་ནང་པའི་རིག་གནས་མཐོ་སློབ་ཁང་གི་སློབ་དཔོན་འཇམ་དབྱངས་རྒྱལ་མཚན་ལགས་ལ་ཐུགས་རྗེ་ཆེ་ཞུས་པ་དང་སྦྲགས། ད་རིང་ལེ་ཚན་ཞུ་མཚམས་འདིར་བཞག་ནས། ཁོང་ལ་བཀའ་འདྲི་ཞུས་པའི་འཕྲོས་རྣམས་བདུན་ཕྲག་རྗེས་མ་ཚོར་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ལེ་ཚན་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་ངག་དབང་ཆོས་འཕེལ་ཡིན། དེ་ནས་ཁ་བ་ཅན་གྱི་ལེ་ཚན་དེ་མཁས་བཙུན་ལགས་ནས་བསྐྱར་དུ་སྙན་སྒྲོན་ཞུ་གནང་གི་རེད། ལོ་རེའི་བོད་ཟླ་བཞི་པ་ནི་སྟོན་པ་སངས་རྒྱས་ཀྱི་མཛད་པ་ཆེན་པོ་གསུམ་དུས་ཚིགས་གཅིག་ལ་འཁེལ་བའི་ནང་པའི་ཆོས་ཀྱི་དུས་ཆེན་ཁྱད་པར་ཅན་ཞིག་རེད། དེ་ཡང་བདག་ཅག་གི་སྟོན་པ་བཀའ་དྲིན་ཅན་དེ་ཉིད་བགྲང་ཡས་བསྐལ་པའི་སྔ་རོལ་ནས་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། རྫོགས་སྨིན་སྦྱངས་གསུམ་མཐར་སོན་ཏེ། བླ་མེད་སྐུ་བཞིའི་རྒྱལ་ཐབས་མངོན་དུ་ཟིན་ན་ཡང་། འགྲོ་བའི་དོན་དུ་མཛད་པ་12་ལ་སོགས་བཀོད་པ་རིམ་པ་དང་ཅིག་ཅར་དུ་མའི་ཚུལ་སྟོན་པའི་མཛད་པ་ལས། འཛམ་གླིང་འདིར་མཆོག་གི་སྤྲུལ་སྐུའི་རྣམ་པར་སྟོན་པར་བཞེད་དེ། དགའ་ལྡན་གྱི་གནས་ནས་གཟིགས་པ་ལྔ་ལ་གཟིགས་ཏེ་ཡུམ་གྱི་ལྷུམས་སུ་ཞུགས་པ་དང་གཅིག་བྱང་ཆུབ་ཆེན་པོའི་ཤིང་དྲུང་དུ་གཡོ་བ་མེད་པའི་ཏིང་འཛིན་ལ་གནས་ཏེ། སྲོད་ལ་སྦྲུལ་བཏུལ། དགུང་ལ་མཉམ་པར་བཞག་ཐོ་རེངས་མངོན་པར་རྫོགས་པའི་སངས་རྒྱས་པ་དང་གཉིས། དེ་ནས་ཐེག་པ་ཆེ་ཆུང་གི་ཆོས་ཀྱི་འཁོར་ལོ་མཐའ་ཡས་པ་བསྐོར་ནས་ལྷ་མི་གྲངས་ལས་འདས་པ་སྨིན་ཅིང་གྲོལ་བར་མཛད་དེ། སྐུ་དངོས་ཀྱི་གདུལ་བྱ་རྣམས་རྫོགས་ཏེ། མཐར་རྩྭ་མཆོག་གྲོང་དུ་སཱ་ལའི་ཚལ་གྱི་དབུས་སུ་ཟག་མེད་ཆོས་ཀྱི་དབྱིངས་སུ་གཟུགས་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་པའི་མཛད་པ་བཅས། མཛད་པ་ཆེན་པོ་གསུམ་དུས་ཚོད་གཅིག་ལ་འཁེལ་བའི་ཨ་ནི་ཁྱད་པར་ཅན་གྱི་དུས་ཆེན་ཡིན་པ། ཨ་ནི་དུས་ཆེན་དེ་ལ་ཡང་ད་འཛམ་གླིང་ཐོག་གི་ནང་པ་ཕལ་ཆེ་བས་སྲུང་བརྩི་ཞུ་གི་ཡོད་རེད། དེ་ཡང་འདུལ་བའི་གཞུང་ནང་ལ་ཡང་སྟོན་པ་སྐུ་བལྟམས་པ་དང་དབུ་སྐྲ་བྲེགས་པ་དང་སངས་རྒྱས་པ་ལ་སོགས་པའི་དུས་ཆེན་རྣམས་ལ་ཡང་དུས་སྟོན་སྲུང་བརྩི་བྱེད་དགོས་པ་གསལ་བ་བཞིན། སྔར་ནང་པའི་ཡུལ་གྲུ་མང་པོ་ལ་ཡང་དུས་ཚིགས་དེ་དག་ལ་ཡང་མཆོད་པའི་བྱེ་བྲག་སྣ་ཚོགས་པ་དང་བཅས་ཏེ་སྟོན་པའི་སྐུ་བརྙན་སྐྱོང་བྱམས་ནང་གདན་དྲངས་བྱས། ཨ་ནི་གྲོང་ཁྱེར་དང་གྲོང་རྡལ་སོ་སོའི་མི་མང་ནས་གུས་ཕྱག་དང་མཆོད་པ་ཕུལ་ཏེ་རྣམ་དཀར་བསོད་ནམས་བསགས་པའི་ལམ་སྲོལ་ཡོད་པ་དང་། ད་དུས་དེང་སང་ཡང་ཨ་ནི་ནང་ཆོས་དར་ཁྱབ་ཆེ་བའི་ཨ་ནི་ལྷོ་ཤར་ཨེ་ཤི་ཡའི་ཡུལ་གྲུ་ཁ་ཤས་ནང་ལ་ཡང་དེ་དང་ཕྱོགས་མཐུན་པ་བྱེད་སྲོལ་ཡོད་ཡིན་པ་རེད། ད་ནང་པ་སངས་རྒྱས་པའི་ཆོས་ཐེག་པ་ཆེ་ཆུང་ལྔ་དང་བཅས་པ་ས་དར་རྡོ་དར་ཡིན་པའི་བོད་གངས་ཅན་ལྗོངས་སུ་སྔར་ཡིན་ནའང་ཨ་ནི་ས་ག་ཟླ་བའི་དུས་ཆེན་དེ་ལ་ཡང་ད་ཚོགས་གསོག་སྒྲིབ་སྦྱོང་སྡིག་སྤོང་དགེ་སྒྲུབ་ཀྱི་བྱེད་སྒོ་ཨ་ནི་དཔེ་གཟབ་རྒྱས་བྱེད་ཀྱི་རེད། དེ་ཡང་སྤྱིར་ཨ་ནི་དུས་ཚིགས་ཁྱད་པར་ཅན་རྣམས་ལ་ཡང་རྣམ་དཀར་དགེ་སྦྱོར་རྣམ་ཀུན་ལས་ལྷག་པ་ཨ་ནི་བྱེད་དགོས་དོན་དེ། སྟོན་པའི་མཛད་ཆེན་ཁག་ལ་ཡང་ཡིད་ཆེས་དད་པའི་སྒོ་ནས་དགེ་བ་གང་བྱས་པ་ལ་ཡང་ཨ་ནི་འགྱུར་ཁྱད་བྱེ་བ་བདུན་འགྱུར་དང་ཨ་ནི་ཐ་ན་ཟླ་རེའི་ཨ་ནི་2000་3000་སོགས་ཀྱི་ཨ་ནི་དུས་བཟང་རྣམས་ལ་ཡང་ཨ་ནི་དགེ་རྩ་བརྒྱ་འགྱུར་ཡོད་པ་གསུང་རབ་ཁག་ནང་ལ་ཡང་གཅིག་མཐུན་གསལ་ཡོད་པས། ཨ་ནི་བོད་མི་ཚོས་སྟོན་པའི་མཛད་ཆེན་ཁག་ལ་ཡང་ཨ་ནི་རྣམ་ཀུན་ལས་ལྷག་པ་ཨ་ནི་དཀོན་མཆོག་གི་རྟེན་དྲུང་དུ་མཆོད་འབུལ་རྒྱ་ཆེ་དང་དགེ་འདུན་གྱི་སྡེ་ལ་ཡང་བསྙེན་བཀུར་ཞུ་བ། དེ་ནས་སྤྲང་པོར་སྤྲང་འགྱེད་གཏོང་བ། ཤན་པའི་ལག་ནས་སེམས་ཅན་བསླུ་བ་དང་། སྐམ་ལ་ཐོན་པའི་ཉ་བཏུལ་བྱས་ཚེ་ཐར་གཏོང་བ། ད་ག་ནང་བཞིན་པའི་གནས་མཇལ་བ་དང་ཁྱད་པར་ཅན་གྱི་མཚོ་དང་རི་བསྐོར་བ། ཐ་ན་ཨ་ནི་པའི་ས་ག་ཟླ་བའི་རིང་ས་རྐོ་རྡོ་སློག་སོགས་ཨར་ལས་རིགས་མི་བྱེད་པ་དང་། དེ་ནས་ཤ་དང་ཆང་སྤོང་བ་སོགས་དང་། ད་དུང་ཨ་ནི་ལུང་ཚན་སོ་སོའི་སྲོལ་རྒྱུན་ལྟར་ཨ་ནི་རྣམ་དཀར་དགེ་བའི་བྱེད་སྒོ་འདྲ་མིན་མང་པོ་ཅིག་སྤེལ་གྱི་ཡོད་ཡིན་པ་རེད། དཔེར་ན་ལྷ་ས་ལ་ཆ་བཞག་པ་ཡིན་ན་ས་ག་ཟླ་བ་རིང་ལ་ཡ་ཨ་ནི་ཁྱིམ་ཚང་མང་པོས་ཨ་ནི་དགེ་འདུན་པ་ནང་ལ་ཡ་གདན་དྲངས་བྱས་ཨ་ནི་རྒྱལ་བའི་བཀའ་འགྱུར་ཟླ་སྒྲོགས་དང་སྒྲོལ་མ་འབུམ་ཐེར་བསགས་པ། ད་ག་ནང་བཞིན་པའི་ཚོགས་པ་ཚོགས་པ་བྱས་ནས་སྨྱུང་གནས་སོགས་དེ་འདྲའི་བྱེད་ཀྱི་ཡོད་རེད། ད་ས་ག་ཟླ་བ་དེའི་རིང་ལ་ཡ་ཨ་ནི་ལྷ་ས་ལ་ཡ་རྒྱུན་ལྡན་དང་མི་འདྲ་བ་ཅིག་བླ་མ་མ་ཎི་ཟེར་བ་ཨ་ནི་ཐང་ག་བཀྲམ་བྱས་ཐང་ག་ལ་ཡ་འགྲེལ་བཤད་བརྒྱབ་བྱས་ཨ་ནི་སློང་རྒྱག་མཁན་ཁག་ཅིག་ཡོང་གི་རེད། ལྷ་ས་ལ་ཡ་རྒྱུན་ལྡན་བླ་མ་མ་ཎི་ཡོད་རྒྱུ་རེ་ཟུང་ཡོད་རེད་དེ། ཨ་ནི་ས་ག་ཟླ་བ་ལ་ཡ་ཡོང་མཁན་མང་ཆེ་བ་རོང་རིན་སྤུངས་ཁུལ་ནས་ཡིན་པ་རེད། ཁོ་ཚོས་འགྲེལ་བཤད་རྒྱག་ཡག་གི་ཐང་གའི་བྲིས་ཆ་ནི་ཨ་ནི་བོད་ཀྱི་སྲོལ་རྒྱུན་ལྷ་མོའི་འཁྲབ་གཞུང་འགྲོ་བ་བཟང་མོ་དང་པདྨ་འོད་འབར་འཇིགས་མེད་ཀུན་ལྡན་ལ་སོགས་ད་གང་ལྟར་བྱང་ཆུབ་སེམས་དཔའི་འཁྲུངས་རབས་དེ་འདྲ་རེད་ཤག་ཐང་ག་ལ་ཡ་འགྲེལ་བཤད་རྒྱག་སྟངས་དེ་དམིགས་བསལ་གྱི་ཨ་ནི་གདངས་ཅིག་བཏང་བྱས་འགྲེལ་བཤད་རྒྱག་གི་རེད། འགྲེལ་བཤད་དངོས་གཞི་མ་ཚུགས་གོང་དང་ད་ཆ་མ་ཎི་ཅིག་འདོན་གྱི་འདུག་དེ་ལ་བརྟེན་ནས་ཨ་ནི་ཁོང་ཚོ་ལ་ཡང་བླ་མ་མ་ཎི་ཞེས་བྱས་མིང་ཐོགས་པ་རེད་ཟེར་འདི་བཤད་སྲོལ་ཡོད་རེད། གང་ལྟར་ཁོང་ཚོས་ཨ་ནི་སངས་རྒྱས་དང་བྱང་སེམས་ཀྱི་རྣམ་པར་ཐར་པ་བཤད་བྱས་ཨ་ནི་མི་རྣམས་དགེ་བའི་ཕྱོགས་སུ་ཨ་ནི་སྐུལ་མ་བྱེད་ཀྱི་ཡོད་རེད། ད་གཞུང་ཕྱོགས་ཀྱི་མཛད་སྒོར་མཚོན་པ་ཡིན་ནའང་ས་ག་ཟླ་བ་འདི་ལ་ཡང་གཞུང་གནས་ནས་ཨ་ནི་ས་ཟླའི་མཆོད་སྤྲིན་ཞེས་པ་ལྷ་ལྡན་གཙུག་ལག་ཁང་གིས་དབུས་པའི་མཐའ་འདུལ་ཡང་འདུལ་དང་རུ་གནོན་གྱི་གཙུག་ལག་ཁང་སོགས་ལ་ཡང་དམིགས་བསལ་ཨ་ནི་མཆོད་འབུལ་རྒྱ་ཆེ་དང་སྤྱི་ཚོགས་ཐོག་ཤ་ཆང་བཀག་སྡོམ་དང་། དེ་ནས་རི་རྒྱ་ཀླུང་རྒྱ་བསྡམས་པ། ཉེས་ཅན་གྱི་བཙོན་པ་གློད་གྲོལ་གནང་བ་སོགས་དེ་འདྲ་གནང་གི་ཡོད་རེད། ལྷག་པར་དུ་ཨ་ནི་ཚེས་པ་15འི་ཉིན་མོ་ནི་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་དང་ར་མོ་ཆེ་སོགས་ལ་ཡང་མཆོད་སྤྲིན་རྒྱ་ཆེ་དང་། དེ་ནས་རྩེ་ཡིག་ཚང་ལས་ཁུངས་ནས་གཙུག་ལག་ཁང་དང་ར་མོ་ཆེའི་རྟེན་གཙོ་རྣམས་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོའི་ཐུགས་སྨོན་སྙན་ཤལ་སྒྲོན་འབུལ་དང་། དེ་ནས་བཀའ་ཤག་དང་ཡིག་ཚང་བཅས་ལྷ་ལྡན་སྤྲུལ་པའི་གཙུག་ལག་ཁང་ལ་ཡང་གནས་གཟིགས་གྲུབ་པའི་རྗེས་ཨ་ནི་གླིང་སྐོར་ལ་ཕེབས། དེ་ནས་བཀའ་ཤག་རྫོང་རྒྱབ་ཀླུ་ཁང་ནང་སྐོར་བའི་ནང་ཞུགས་བྱས་ཚོགས་འཁོར་དང་ཀླུ་ཁང་ལ་ཡང་གནས་གཟིགས་གནང་གི་རེད། ད་དེ་ཉིན་ལྷ་ས་གྲོང་ཁྱེར་མི་མང་རྣམས་སྔ་དྲོ་གཙུག་ལག་ཁང་དང་ར་མོ་ཆེ་སོགས་ལ་ཡང་མཆོད་མཇལ་དང་གླིང་སྐོར་ལ་བསྐྱོད། དེ་རྗེས་ཨ་ནི་ཀླུ་ཁང་ནང་ལ་ཡང་སྐུ་སྤྲོའི་ནང་ཞུགས་བྱས་ཚོགས་འཁོར་དང་ཀླུ་ཁང་ཕྱེ་བ་སོགས་དེ་འདྲའི་བྱེད་སྲོལ་ཡོད་རེད། ད་མདོ་དོན་ས་ག་ཟླ་བ་འདི་ལ་ཡང་བོད་ཁྱོན་ཡོངས་ལ་ཡང་སྡིག་སྤོང་དགེ་སྒྲུབ་དང་། ཚོགས་བསགས་སྒྲིབ་སྦྱོང་རྣམ་དཀར་དགེ་བའི་ལས་ལ་ཡང་བརྩོན་ནས་སྔར་ལས་ལྷག་པའི་ཨ་ནི་སྐུ་གསུམ་བག་ཡོད་དང་ལྡན་པ་ལ་ཡང་གནས་ཐུབ་པའི་འབད་བརྩོན་བྱེད་ཀྱི་རེད། ད་དེ་རིང་ཞུ་རྒྱུ་ད་ག་ཡིན། གཟའ་འཁོར་རྗེས་མ་མཇལ་ཡོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ང་ཚོའི་ཐེངས་འདིའི་ལས་རིམ་ཁག་མཇུག་བསྡུ་མ་ཞུས་གོང་དེ་རིང་གི་གསར་འགྱུར་གྱི་སྙིང་བསྡུས་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། སྤྱི་ཟླ་ལྔ་པའི་ཚེས་22ཉིན་མཚོ་སྔོན་ཞིང་ཆེན་ཁོངས་སུ་དབྱེ་བའི་ཡུལ་ཤུལ་ཁུལ་གྱི་འབྲིང་རིམ་མི་དམངས་ཁྲིམས་ཁང་གིས། བོད་ཀྱི་སྐད་ཡིག་སྲུང་སྐྱོབ་པ་བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་ལོ་ལྔའི་ཁྲིམས་ཐག་བཅད་ཡོད་པ་དང་། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་ལིའང་ཞའོ་ཅུན་གྱིས། དེ་རིང་ཁྲིམས་ཞིབ་སྐབས་བཀྲ་ཤིས་དབང་ཕྱུག་ལགས་ལ་གཡོགས་པའི་ནག་ཉེས་གཙོ་བོ་ནི། སྤྱི་ལོ་2015ལོར་ཨ་རིའི་ནིའུ་ཡོག་དུས་བབ་ཀྱི་བཅར་འདྲི་དང་ལེན་གནང་སྟེ། བོད་ནང་ལ་སྐད་ཡིག་སློབ་གསོའི་ཐོབ་ཐང་གི་འབོད་སྐུལ་གནང་བའི་གནས་ཚུལ་དེ་ཆགས་ཡོད་པ་གསུངས་ཡོད་པ་དང་། ཨ་རིའི་ནིའུ་ཡོག་དུས་བབ་ཀྱི་གསར་འགོད་པ་ཁར་སི་བྷག་ལི་ཞུ་བས་ཀྱང་ཊུའི་ཊར་དྲ་རྒྱ་བརྒྱུད། བཀྲ་ཤིས་དབང་ཕྱུག་ལགས་ཀྱི་ཁྲིམས་རྩོད་པ་དང་འབྲེལ་གཏུག་གནང་སྟེ། ཁྲིམས་ཆད་ཀྱི་གནས་ཚུལ་ཁུངས་ལྡན་ཡིན་པ་ར་སྤྲོད་གནང་ཡོད་པའི་ཐོག་བཀྲ་ཤིས་དབང་ཕྱུག་ལགས་ནས་ཁྲིམས་ཐག་ལ་ཁྲིམས་ཁང་གོང་མར་ཞུ་གཏུག་གནང་རྒྱུ་ཡིན་པ་གསུངས་འདུག་ཡང་བཞུགས་སྒར་རྡ་རམ་ས་ལའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལས་ཁུངས་ཀྱིས་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་པའི་ཐོག་བཙན་བྱོལ་བོད་མིའི་འཚོ་རྟེན་ལས་གཞི་དང་པོ་ལེགས་གྲུབ་ཟིན་པའི་གནས་ཚུལ་དང་། བཙན་བྱོལ་བོད་མིའི་འཚོ་རྟེན་རོགས་སྐྱོར་ལས་གཞི་ནང་ལ་དངུལ་འབོར་སྒོར་ས་ཡ་210ཡི་རྒྱབ་སྐྱོར་རོགས་དངུལ་འཆར་གཞི་ཁག་གསལ་བསྒྲགས་གནང་ཡོད་པའི་གནས་ཚུལ་འཁོད་འདུག་རྒྱ་ནག་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་བརྒྱུད་སྐུལ་བྱས་པའི་ཉེས་མིང་འོག་ལ་ལོ་ལྔ་བཙོན་འཇུག་གི་ཁྲིམས་ཐག་བཅད་པར་ཨ་རིའི་ཕྱི་སྲིད་ལས་ཁང་གིས་བློ་ཕམ་ཆེན་པོ་ཡོད་པའི་སྐོར་གསུངས་ཡོད་པ་དང་། ཕྱི་སྲིད་ལས་ཁང་གི་མགྲིན་ཚབ་མ་ཧེ་ཐར་ནུ་ར་ཡིས། རྒྱ་ནག་གཞུང་གིས་བོད་པའི་སྐད་ཡིག་ཐོབ་ཐང་རྩོད་ལེན་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་ཀྱིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་སྨྲ་བརྗོད་རང་དབང་ཐོབ་ཐང་གསལ་སྟོན་གནང་བར། རྒྱལ་ཁབ་ཁ་བྲལ་བརྒྱུད་སྐུལ་ཉེས་མིང་འོག་བཙོན་འཇུག་ལོ་ལྔའི་ཁྲིམས་ཐག་བཅད་པར་བློ་ཕམ་ཆེན་པོ་ཡོད་པ་དང་། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་འཕྲལ་དུ་གློད་གྲོལ་བཏང་ནས། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་སྐད་ཡིག་ལ་སྲུང་སྐྱོབ་བྱ་དགོས་པ་ནན་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་ཡོད་འདུག་རྒྱ་ནག་གི་ཕྱི་དྲིལ་བློན་ཆེན་ཝང་དབྱི་གཟའ་ལྷག་པའི་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་ཕེབས་འབྱོར་གནང་རྒྱུ་དང་སྟབས་བསྟུན། ད་ཡོད་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་ཚོང་འབྲེལ་གྱི་དཀའ་རྙོག་དེ་ཚོ་སེལ་ཐུབ་རྒྱུའི་ཐུགས་རེ་གནང་གི་ཡོད་ཀྱང་། བར་ལམ་ཞིག་ནས་རྒྱ་ནག་གིས་ལྷོ་རྒྱ་ནག་རྒྱ་མཚོའི་ནང་ལ་དྲག་པོའི་རྟེན་གཞི་འཛུགས་པའི་གནད་དོན་དང་། དེ་བཞིན་རྒྱ་ནག་དང་བྱང་ཀོ་རི་ཡའི་འབྲེལ་བའི་གནད་དོན་སོགས་ཀྱི་རྐྱེན་པས་དཀའ་རྙོག་གསར་པ་ཁག་ཅིག་འཕྲད་བཞིན་ཡོད་པའི་གནས་ཚུལ་འཁོད་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་ལྔ་པའི་ཚེས་21དང་22ཉིན་གྲངས་གཉིས་རིང་བཞུགས་སྒར་ཕོ་བྲང་དུ་ཆེད་བཅར་ཞུས་པའི་ཝེ་ནམ་གྱི་དགེ་འདུན་པ་དང་ཚོང་པ། སྒྱུ་རྩལ་བ། ཆེད་ལས་པ་སོགས་ལས་རིགས་འདྲ་མིན་གྱི་འགོ་ཁྲིད་མི་སྣ་80ཙམ་དང་། དེ་བཞིན་ཝེ་ནམ་གྲོང་ཁྱེར་ཆེ་ཁག་གསུམ་ཙམ་ནས་དྲ་རྒྱ་བརྒྱུད་མཉམ་ཞུགས་གནང་མཁན་མི་གྲངས་500ལྷག་ཙམ་ལ་བླང་དོར་གྱི་བཀའ་སློབ་སྩལ་ཡོད་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་ཐེངས་འདིའི་ལས་རིམ་ཁག་མཇུག་བསྡོམས་ཞུ་གི་ཡིན། ང་ཚོའི་ལས་རིམ་བཀོད་སྒྲིག་གནང་མཁན་གཡུ་སྒྲོན་ལགས་དང་འཕྲུལ་གཏོང་ཕྱག་རོགས་གནང་མཁན་ཌེ་བིད་ཌབ་ར་ལགས། ཐེངས་འདིའི་གསར་འགྱུར་དང་ལས་རིམ་ཁག་སྙན་སྒྲོན་ཞུ་མཁན་ཕྲན་བསྟན་འཛིན་ནོར་བུ་དང་། ང་འཆི་མེད་ཡིན། གསན་མཁན་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། This is Radio Free Asia, Vietnamese service.